ཡ། དེ་ནས་ཤ་རུས་གདུང་རྒྱུད་གཅིག་གི་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཨ་ནི་ད་ལྟ་ད་ཏ་རིག་2022གི་སྤྱི་ཟླ་10པ་གི་ཏ་རིག་15རེད། ཨ་ནི་ས་རེ་རེ་གི་ཉིན་མོ། ད་ང་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་ད་སྤྱི་ཟླ་8པའི་ཚེས་13ནས་འགོ་བཙུགས་ནི། ད་དེ་རིང་ད་ཁ་ན་ཌ་ཁྲོ་རོན་ཁྲོ་གྲོང་ཁྱེར་གི་ད་ང་རང་གི་སྡོད་ས། ད་ངི་ནང་གཉིས་པ་དེ་ད་དེ་རིང་ཐང་ཤག་རེད། ད་ཟླ་བ་གཉིས་ད། ད་ཟླ་བ་གཉིས་ད་ཉི་མ། ཉི་མ་ག་ཚོད་འགྲོ་རེད། ཟླ་བ་གཉིས་ད་ཉི་མ་གཉིས་གསུམ་ཙམ་འགྲོ་རེད། ད་ཟླ་བ་གཉིས་ད་ཅིག་གི་ད་མི་ཚེ་ན་ཐེངས་དང་པོ་ཡིན། ད་ཅི་དུས་ད་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི། ད་རྐང་འཁོར་འགོ་བཙུགས་ནས་བོད་རང་དབང་གི་ཆེད་དུ་ད་བོད་གི་ནང་གི་ཛ་དྲག་གི་གནས་སྟངས་ཁྱབ་བསྒྲགས་བྱ་ཡ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཐོག་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ། ཨ་ནི་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་བོད་དུ་བཙན་འཛུལ་གྱིས་ལོ་ངོ་63འགྲོ་བ་གི་དེ་ལ་ཨ་ནི། དེ་དང་ལེན་བྱེད་ཡ་རེད། ང་ཚོས་བོད་རྒྱལ་ཁབ་ཕྱིར་ར་ལེན་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དེ་ཚོ་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་བྱ་ཡ་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་ནང་ད་ལྟ་ང་ཚོའི་གི་ཤ་ཁྲག་གཅིག་པ་གི་བོད་མི་ས་ཡ་དྲུག་གི་ཡིན་ན་རེད། ས་ཡ་བདུན་ཡིན་ན་རེད། ཚང་མ་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ནི་ད་ཅིག་མདོ་དབུས་ཁམས་གསུམ་རེད། ད་ང་ཚོའི་བོད་རྒྱལ་ཁབ་གཅིག་ར་མི་རིགས་གཅིག་འཐབ་རྩོད་གཅིག་གཅེས་པ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་བླ་མ་གཅིག་མ་གཏོགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་སེམས་ལ་ཅང་ཆང་ན། ཁ་ན་ཌ་རྒྱལ་ཡོངས་ལ་དེ་བྱས་ནི་ད་ཞིག་གི་མི་ཚེ་ནང་ཕལ་ཆེར་ད་ཐེངས་དང་པོ་འདྲ་ཡིན་རྒྱུ་རེད་བསམ་གི་འདུག་ད་ཁ་ན་ཌ་ནི་ང་ཕལ་ཆེར་ཐེངས་དང་པོ་འདྲ་ཡིན་ས་རེད་གོ། འདི་བྱས་ནི་ཡར་མར་ལྟ་དུས་ཙམ་པ་ལ། ད་བོད་པ་དེ་ཚོ་ལས་ད་1970ཐམ་པ་ལས་རྒྱུ་ར་སྐྱབས་བཅོལ་ཐེངས་དང་པོ་དེ་ནི་1971ཁ་ན་ཌ་རྒྱལ་ཡོངས་ཟེར་ལ་གོ། ཁ་ན་ཌ་ནང་ལས་སྟངས་སྐད་ཆ་བཤད་གོ་རོ་བ་དེ་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད། ད་ང་རང་གི་འདི་ལས་འགུལ་འདི་སྤྱིར་བཏང་གི་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི་ཐོག་ནས་ད་དབྱིན་ཇི་གི་བཤད་ན་ད་Bicycle Rally for Free Tibet Across Canada ལབ་གི་ར་2022། དེ་བྱེད་དུས་ཙམ་པ་ལ་ངའི་འགོ་བཙུགས་ཡ་འདི་ཁ་ན་ཌ་གི་ད་ཁ་ན་ཌ་གི་ཞིང་ཆེན་ཚོ་གི་ར་British Columbia་BC་ནས་འགོ་བཙུགས་རྒྱུ་རེད། ད་ལྟ་སྔོན་མ་ནས་ང་2015དང་2016གི་2016གི་སྤྱི་ཟླ་12གི་ནང་ལོགས་ལ། ཨ་ནི་ང་ཚོའི་བོད་ཀྱི་ཕོ་གསར་གི་ད་འདི་འདྲ་གི་ཀམ་པི་ཊི་ཤན་ཚོ་གི་ར་འགྲན་བསྡུར་ཅིག་འདི་འདྲ་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྲད་རེད། དེ་བྱེད་དུས་ཙམ་པ་དེ་དུས་ནས་ང་དེ་དུས་ན་ང་བོད་གི་ཕོ་གསར་གི་ད་མིང་དང་ང་ཐོབ་རེད། དེ་དུས་ནས་ཁོ་རང་ཚོ་ང་ལ་དྲི་བ་གཏོང་གི་འདུག་ད་དེ་ལ་རྒྱལ་གྱི་དེ་འདྲ་ཁ་ཤས་སུ་ཡོད་རེད། ཁོང་ཚོ་གི་ཨ་འདྲ་ལབ་གི་འདུག་ང་ལ། གལ་སྲིད་ཁྱོད་རང་ཐོབ་སོང་ན། ཨ་ནི་གི་བོད་གི་ཕོ་གསར་མིང་འདིའི་ཐོག་ནས་ཁྱོད་རང་གིས་མ་ཡོང་བ། ག་རེ་རྒྱག་གི་ཡིན་ཟེར་ང་ལ་དྲི་བ་གཏོང་སོང་། ད་ང་མི་ཚེ་ནང་ཐེངས་དང་པོ་འགྲོ་ཡིན། ད་ཀམ་པི་ཊི་ཤན་དེ་དུས་ནས་ང་ལབ་ཡིན། གལ་སྲིད་ང་འདིའི་གི་བོད་གི་ཕོ་གསར་གི་མིང་འདི་ང་ཐོབ་པ་ཡིན་ན། ངས་མ་ཡོང་བ། གང་ཐུབ་ཐུབ་གི་ཐོག་ནས་གང་འཇོན་འཇོན་གི་དང་གང་ང་རང་ནུས་པ་ཡོད་པ་གི་ཐོག་ནས་ངས་བོད་རྒྱལ་ཁབ་དང་མི་རིགས་དང་བོད་གི་ནང་གི་གནས་སྟངས་འདིའི་སྒང་ལ་ངས་ང་རང་གང་འཇོན་པ་དེ། ངས་འདི་འདྲ་བྱས་ནས་ང་རང་གི་ད་ཅིག་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཁ་ཕར་འཁོར་ཅིང་ནི་ཁ་གཏད་བཅག་ཡ་གི་ངས་འདི་འདྲ་ང་སེམས་གི་ནང་འདུ་ཤེས་ཡོད་ལ་ཡིན། ང་འདི་འདྲ་གི་མི་རིགས་གི་འདི་གི་འདུ་ཤེས་འདི་ང་ཡོད་ལ་ཡིན། གང་ཡིན་ཟེར་ན་ང་བོད་ནས་སྐྱེས་རྒྱུ་རེད། ང་བོད་ནས་སྐྱེས་དུས་ན་ང་དེ་སུ་མི་འདྲ་ཇི་སྲིད་ད་བཅའ་དགོས་རྒྱུ་རེད་བསམ་སོང་། བཙན་བྱོལ་ལུང་པར་སླེབས་ནས་དེ་འདྲ་གི་ད་ཅིག་གོ་བསྟན་དགོས་རྒྱུ་རེད་བསམ་སོང་། འོ་དེ་འདྲ་ངས་ལབ་ཡིན། དེ་དུས་ནས་ང་ཁོ་རང་ཚོ་ལ་ལབ་ཡོད་རེད། དེ་བྱེད་དུས་དེའི་སྐབས་སུ་2016ལོ་ཁ་ན་ཌ་གི་ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཚོགས་གཙོ་ཚོ་གོ་ར། SFT Canada National Director བསོད་ནམས་ཆོས་སྐྱིད་རེད། དེ་དུས་ནས་ངས་དེ་འདྲ་ལབ་རེད། དེ་ནས་དེའི་རྗེས་ལ་ང་ཐོབ་རེད། ང་ཐོབ་ནས་ད་ངས་ཐོབ་ནས་རྗེས་ལ་ངས་མོ་རང་གི་ཨོ་ཕི་སི་ལ་འགྲོ་ཡིན། ད་2016གི་ཆ་རེད་ད། ང་མོ་ལ་ལབ་ཡིན། བསོད་ནམས་ཆོས་སྐྱིད་ཟེར། ང་འདི་གི་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་འགྲོ་ཡ་གི་འདི་འདྲ་གི་ང་སེ་གར་གཏོང་ནི་ང་འདི་འདྲ་བྱས་ནས་བོད་དོན་དྲིལ་བསྒྲགས་བྱ་ཡ་གི་ཆེད་དུ། ད་ཁ་ན་ཌ་དཔེ་ཆེན་པོ་རེད། འགྲོ་ཡ་ཡིན་ཟེར་ནས་མོ་གི་ཉོ་རྒྱུ་དཔལ་འབྱོར་ཐོག་ནས་བ་གི་མ་རེད་ལབ་སོང་། ད་ཁོང་ཚོས་ཁྱབ་བསྒྲགས་བྱེད་དགོས་ཟེར། དེ་དུས་ད་ལྟ་2016གི་ཆ་རེད་ད། དེའི་རྗེས་སུ་ད་ལྟ་རེ་ངས་འཇིག་འཛེགས་པ་རེད། དེ་དུས་ནས་ དེ་འདི་འདྲ་ང་སྐད་ཆ་བཤད་ཡོད་རེད། ད་2016་གི་ཌི་སེམ་བར་ནང་ལོགས་རེད། དེ་རྒྱུ་དུས་ཙམ་པ་ད་2017་ལོ་ལོ་གང་ཚ་ད་པཱ་ལགས་མ་ལགས་མཉམ་དུ་སྐད་ཆ་བཤད་ནི་ད་ཅིག་བོད་ཀྱི་ཛ་དྲག་གི་གནས་སྟངས་རེད། རྒྱལ་བ་ཡིད་བཞིན་ནོར་བུ་བཙན་བྱོལ་ལུང་པ་བཞུགས་ཡོད་རེད། བོད་མི་ང་ཚོ་ཤ་ཁྲག་གཅིག་པ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ནས་ང་ད་དུས་ལོ་2017་གི་ལོ་གང་ཚ་ད་ཝི་ཆེ་ཊི་གི་ནང་ནས་ངས་ཆབ་སྲིད་དང་རྒྱལ་བ་ཡིད་བཞིན་ནོར་བུ་དང་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་ལོ་གཅིག་ལ་ངས་ད་པཱ་ལགས་མ་ལགས་མཉམ་དུ་པཱ་ལགས་མ་ལགས་བོད་ལ་ཡོད་རེད། ང་སྐད་ཆ་བཤད་མྱོང་ཡོད། ད་ཝི་ཆེ་ཊི་གི་ནང་ཅིག་ད་ག་ས་ཅིག་བཤད་གོ་མ་རེད། ད་ཁ་རི་ཁ་ཐུག་རང་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱལ་གཅེས་དཔའ་བོ་དཔའ་མོ་དང་བོད་ཀྱི་ཆབ་སྲིད་བཙོན་པ་འབོར་ཆེན་པོ་ཟེར་རུང་ཁ་ཐུག་གི་ང་ཚོ་འདི་འདྲ་སྐད་ཆ་བཤད་གི་ཡོད་རེད། འོ་འདི་འདྲ་བྱས་ནས་ནི་ད་དེའི་རྗེས་སུ་ད་2017་གི་སྤྱི་ཟླ་12་གི་2017་གི་ཟླ་མཇུག་ནས་ད་དེ་འདྲ་གྱི་ང་ལས་འགུལ་ད་སྤེལ་ཤག་རེད། ངས་2018་གི་སྤྱི་ཟླ་དང་པོ་ནས་ད་རྒྱུ་དུས་ཙམ་པ་ལ་ད་ད་ལོ་ངས་ད་དངོས་གནས་དྲང་གནས་ཀྱི་ད་ལོ་ང་མི་ཚེ་གི་ནང་ལེགས་འགྲུབ་ཆེན་པོ་གཉིས་བྱུང་སོང་བསམ་གི་ཡོད། ང་རང་གི་སངས་རྒྱས་སྐྱབས་ང་རང་གི་ངོས་ནས་གང་ཡིན་ཟེར་ན་ད་2022་ལོ་ད་ང་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་དང་ཨོ་ཊ་ཝ་ནས་ཁྲོ་རོན་ཁྲོ་ལ་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ཡར་མར་ཉིན་རྒྱ་ངས་ཞི་བའི་སྒོ་ནས་ངས་ལས་འགུལ་སྤེལ་ཡིན། དེ་དུས་ཙམ་པ་ལ་ང་ཡིག་ཆ་འབོར་ཆེན་5000་དེ་འདྲ་བྱས་ནས་ད་ལོ་ཉིན་སྤྱི་ཟླ་6་པ་གི་ནང་ང་ད་ཞི་བའི་གོམ་བགྲོད་ཡོད་ར། Peace Walk for Tibet ཡོད་ར། འོ་དེའི་ཆེད་དུ་ངས་འདི་འདྲ་བྱས་ནས་སྤེལ་ཡོད་རེད། ད་ག་ནང་བཞིན་ང་འཛུལ་ཞུགས་ཅན་ཅོ་རབ་རྒྱལ་ལགས་ཡོད་རེད། ཨ་རིའི་མི་ནི་སོ་ཊ་ནས་རེད། དེ་བྱས་ནས་ང་དེའི་ལེགས་འགྲུབ་བྱུང་སོང་། ད་ལོ་ང་དམིགས་ཡུལ་གཉིས་ཡོད། གཅིག་དེ་ཞི་བའི་གོམ་བགྲོད་རེད། གཅིག་དེ་ག་རེ་ཟེར་ན་ད་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་རེད། ད་དེ་བྱས་ནས་དེ་རྗེས་ལ་སྤྱི་ཟླ་8་པ་གི་ནང་ནས་འགོ་བཙུགས་རེད། དེ་བྱས་དུས་ད་ཟླ་བ་གཉིས་དང་གཅིག་ལ་དཀའ་ལས་བརྒྱབ་འགྲོ་ཡིན། ཨ་ནི་ད་དེ་རིང་ང་ད་ག་རང་ང་རང་གི་བསྡད་ས་གི་ང་རང་ཁང་ནང་ཟེར་ད་ཁྲོ་རོན་ཁྲོ་ལ་ད་ག་རང་ཞིག་བདེ་འཇགས་ཀྱི་ཐོག་ནས་འབྱོར་སོང་། འདི་ཚོ་ཞིག་དངོས་གནས་གི་བྱ་བ་འདི་མི་གི་སེམས་གཏིང་ནས་བསྒྲུབས་པ་ཡིན་ན། བརྒྱ་ཆ་100་ལེགས་འགྲུབ་བྱུང་གི་འདུག་དེ་གང་ཡིན་ཟེར་ན་སོ་སོ་གི་ཀུན་སློང་ཡག་པོ་ཅིག་ཁུར། སོ་སོ་གི་དངོས་གནས་སེམས་གཏིང་ནས་དཀའ་ལས་བརྒྱབ་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་དང་དངོས་གནས་གི་མི་རིགས་ཀྱི་ལ་རྒྱ་དང་ཅིག་སེམས་གཏིང་ནས་ཅིག་དྲང་བདེན་ཅིག་ཡོད་ར། ཞིག་སེམས་གཏིང་ནས་བྱ་བ་ལས་ཀྱི་སེམས་གཏིང་ནས་ཅིག་ལས་ཀ་མི་རིགས་འདི་ཆེད་བྱས་ན་བྱ་བ་ལམ་འགྲོ་རྒྱུག་གི། ཨ་ནི་དངོས་གནས་དྲང་གནས་གི་ཞིག་ས་སྟོང་ལུང་སྟོང་དེ་འདྲ་རྐྱང་རྐྱང་ལ་གདོང་ལེན་བྱེད་དགོས་ས་དཔེ་མི་སྲིད་མང་པོ་འདུག་དེ་རྒྱུ་དུས་ཙམ་པ་ལ་དེ་ཚོ་ཚང་མ་རང་ཅིག་ས་ཆ་ས་སྟོང་ལུང་སྟོང་ད་ཅིག་སེམས་ཅན་ཉེན་ཁ་ཆེན་པོ་ཅིག་འདྲ་མི་འདྲ་ཡོད་རེད། ད་ང་ཅིག་སྐྲག་རྒྱུ་དང་ཞེད་སྣང་བྱེད་རྒྱུ་དང་དེ་འདྲ་ཅིག་གི་མེད་གི། གང་ཡིན་ཟེར་ན། ངའི་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་ཟིག་རྒྱག་དགོས་རེད། རྒྱལ་ཁབ་ཟིག་གི་འཐབ་རྩོད་རྒྱག་དགོས་རེད། འདི་ད་ག་སེ་མི་སྒེར་བ་ཟིག་དང་འདི་ཅིག་འདི་ཨ་མདོ་ཟིག་གི་ཆེད་དུ་ངའི་འཐབ་རྩོད་རྒྱག་གི་ཡོད་མ་རེད། འདི་རྒྱལ་ཁབ་ཟིག་དང་མི་རིགས་ཟིག་གི་ད་མ་ཡོང་བའི་གི་མི་རབས་ནས་མི་རབས་ཟིག་གི་འཐབ་རྩོད་རྒྱག་རྒྱུ་གི་འདི་གི་ངའི་འཐབ་རྩོད་རྒྱག་ཡ་འདི་ཆུང་ཆུང་མ་རེད། འདི་རྒྱལ་ཁབ་ཟིག་གི་རྩོད་པ་རྒྱག་གི་ཡོད་རེད་མ་གཏོགས་འདི་ད་ག་སེ་ཅིག་ངའི་གྲོང་པ་ཟིག་དང་ངའི་ཅིག་ཨ་མདོ་ཟིག་གི་ཆེད་དུ་ངའི་རྩོད་པ་རྒྱག་གི་ཡོད་མ་རེད། ངས་ད་ལྟ་རྒྱག་དགོས་ཡ་འདི་ཞིག་མདོ་དབུས་ཁམས་གསུམ་ཟེར་ན་འགྲིག་གི། བོད་རྒྱལ་ཁབ་ཟེར་ན་རེད། མི་རིགས་ཟེར་ན་རེད། མ་ཡོང་བ་གི་མི་རབས་ནས་མི་རབས་བརྒྱུད་ནས་འགྲོ་དགོས་རྒྱུ་གི་འཐབ་རྩོད་ཟེར་མ་གཏོགས་ང་ཚོའི་བཙན་བྱོལ་ནང་པ་ལ་བོད་པ་མང་པོ་ཞིག་གི་འདི་འདྲ་གི་ལས་འགུལ་འདི་སྣང་མེད་འགྲོ་གཏོང་གི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད། ཅིག་མཐོང་ཆུང་འདྲ་བོ་བཟོ་དགོས་ར་ཁ་ཤས་འདི་འདྲ་འདུག་ད་མང་ཆེ་ད་མི་འདུག་ད་ཁ་ཤས་རེ་ཟུང་རེ་ཟུང་འདུག་ཅིག་ལས་འགུལ་ཟེར་དུས་ན་རྒྱ་ནག་གི་གཞུང་ཚབ་གི་ལས་འགུལ་སྤེལ་ཟིག་གི་ད་དེ་ཅིག་ཝེ་ལུ་འདྲ་བོ་ད་དབྱིན་ཇི་མ་ལོག་ནས་རིན་ཐང་འདྲ་བོ་ཞིག་དེ་ཁོང་ཚོ་ཡོད་གི་མེད་གི། སྐད་ཆ་དྲང་མོ་བཤད་ན་དངོས་གནས་དྲང་གནས་ང་ཅག་ཙམ་མེད། ཁོང་ཚོ་ལ་ཅིག་དེ་གི་ལས་འགུལ་སྤེལ་ན་ག་རེ་བྱེད་དགོས་རེད་དེ་འདྲ་བཟོ་ནི་ཡོད་གི། ད་དེ་ཚོ་ད་ང་ལྟ་གི་མེད། དངོས་གནས་ལ་ཡིན། ད་དེ་ཚོ་ལ་བལྟས་ཟིག་གི་ད་སེམས་ཤུགས་འདྲ་བོ་ཆག་ན་ཆག་སོང་ན་རྒྱ་མི་དགོས་ཡག་གི་བྱ་བ་རེད་བསམ་གི་ཡོད་ར། ད་དེ་སྒང་ནས་ངས་དེ་འདྲ་བྱ་གི་མེད། ད་རྒྱུ་དེ་ན་ནི་ངས་འདི་ནས་ད་ལྟ་ག་རེ་བཤད་དགོས་བསམ་སོང་ལབ་ན། དེ་རིང་ཚང་མ་ལ་དགོངས་དག་ཞུ། ངས་དེ་རིང་ང་ཁྲོ་རོན་ཁྲོ་ད་ནོ་ཞག་གི་ད་རང་གི་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ངོ་ཆུ་ཚོད་9་དེ་ཕྱེད་ཀ་འབྱོར་རེད། ཨ་ནི་འབྱོར་ནས་ཙམ་པ་ལ་བོད་པ་འོ་སོ་མང་པོ་སླེབས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་རྣམ་འགྱུར་ད་རྣམ་འགྱུར་གདོང་པ་གཅིག་པ་འདྲ་བོ་རེད། ཉོ་རྒྱུ་རྣམ་འགྱུར་རྒྱ་མི་གཞུང་ཚབ་ཁང་དུས་དང་རྣམ་པ་ཀུན་ཏུ་སླེབས་ནི་དེ་ཚོ་ཅིག་དངོས་གནས་གི་གཞུང་འབྲེལ་མ་ཡིན་པའི་གི་ད་ཆབ་སྲིད་གི་ཚགས་པར་དེ་ཚོ་རེད། ད་དཔེ་བཞག་པ་ཡིན་ན་གངས་ལྗོངས་ཆོས་ལྡན་གླིང་རེད། ད་ང་ཚོ་བོད་རིགས་སྐྱིད་སྡུག་ཚགས་པ་རེད། ད་ག་ནང་བཞིན་གི་བོད་རང་བཙན་སློབ་ཕྲུག་ཚགས་པ། ད་ག་ནང་བཞིན་གི་ཨ་ནི་ཅིག་བོད་མིའི་ཚགས་པ་ཚོ་བཞི་བ་ས་གནས་འདི་གི་དེ་གི་ས་གནས་འདི་གི་གཞོན་ནུ་ཚགས་པ་རེད། འོ་དེ་བྱེད་དུས་ཙམ་པ་ལ་རྣམ་འགྱུར་གཅིག་པ་འདྲ་བོ་རེད། མི་རྣམ་འགྱུར་ད་ཅིག་བོད་པ་བཙན་བྱོལ་ལུང་པ་མང་པོ་ཡོད་རེད། ད་ཡིན་ན་ད་ཅིག་ཁྲོ་རོན་ཁྲོ་འདྲ་བོ་ཡིན་ན་སྤྱིར་བཏང་གི་གཞི་རྩའི་ཆ་ནས་མང་པོ་ཞིག་ཡོད་རེད། ས་ཆ་གཅིག་པོ་ལ་ས་ཆ་གཅིག་ལ་མི་ཁྲི་གཅིག་དང་གཅིག་སྐད་ཆ་བཤད་གི་ཡོད་རེད། ཡིན་ན་ཡང་ད་དེ་རིང་ངའི་གདོང་པ་མཐོང་ཡ་ད་མང་ཆེ་གདོང་པ་མྱོང་གསར་པ་དེ་འདྲ་ཞིག་བསྡད་མི་འདུག་མང་ཆེ་གཅིག་པ་འདྲ་བོ་རེད། རྣམ་འགྱུར་ལས་འགུལ་སྤེལ་བསྡད་ནི་འདི་ཉོ་རྒྱུ་དུས་དང་རྣམ་པ་ཀུན་ཕྱི་ལོགས་ད་རྒྱ་ དགྲ་བོ་རྒྱ་ནག་གཞུང་ཚང་མ་ལས་དེ་ནི་རྐྱང་རྐྱང་འདྲ་བོ་རེད། ད་དེའི་ནང་གསར་པ་ཞིག་ད་ཁ་ཤས་ཁ་ཤས་ཡོད་རྒྱུ་རེད། ང་ཞིག་ད་ཧ་གོ་གི་མི་འདུག་སྐད་ཆ་དྲང་མོ་བཤད་ཀྱི་ཡོད། ཡིན་ན་ཡང་ད་ཁྱད་པར་གང་ཡང་མི་འདུག་ར། མི་གཅིག་གི་ལས་འགུལ་སྤེལ་ན་རེད། མི་100་ཡོད་ན་ཡང་ན་རེད། མི་10000 10000000་ཡོད་ན་རེད། ཁ་ཐུག་བྱ་ཡ་ནི་རྒྱ་ནག་དམར་ཤོག་གཞུང་རེད། དེ་ལ་བོད་པ་འོ་སི་མང་པོ་ཕེབས་ཤག་ཨ་ནི་ཚང་མ་ལ་ང་རང་གིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དངོས་གནས། མ་ཕེབས་ནས་དེ་ཚོ་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད། དངོས་གནས་དྲང་གནས་ད་སོ་སོ་ཁོམ་གི་ཡོད་རྒྱུ་མ་རེད། སྙིང་རྗེ། མི་ཚེ་ཕྱི་རྒྱལ་ལུང་པ་ལ་busy life་ར། འོ་དེ་འདྲ་ཅིག་རེད། དེ་རྒྱུ་དེ་ཙམ་པ་ལ་ཨ་ནི། ཐད་གཏོང་དེ་འདྲ་བྱ་ཡ་རག་མ་སོང་། ཁ་ཤས་ང་ཡི་གེ་ལས་གི་འདུག་ར། འོ་ཁྱོད་ཐད་གཏོང་སྒུག་བསྡད་འདུག་གཅིག་བྱ་གི་མི་འདུག་ཁྱེད་ཡིན་ན་གཅིག་ཡིན་ན་རྫོགས་གི་འདུག་གི་ཨ་ནི་ང་ལན་དེ་འདྲ་ཞིག་ད་རྒྱབ་མེད། སྙིང་རྗེ། ང་དཀའ་ངལ་འཕྲད་གི་འདུག་ར། གང་ཡིན་ཟེར་ན་ང་མི་གཅིག་གི་ཁ་པར་འཇལ་ཐུབ་གི་མི་འདུག་ཨ་ནི་ད་ག་ནང་བཞིན་གི་པར་རྒྱག་ཐུབ་གི་མི་འདུག་ཨ་ནི་མྱི་དེ་ཚོ་གི་ཁ་བཏགས་འཐེན་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ངས་ད་ནི་ཐད་གཏོང་ཅིག་བསྡད་དེ་འདི་འདྲ་ཆུ་ཚོད་རག་གི་མི་འདུག་ར། ཨ་ནི་ང་ཁ་པར་ཅིག་ལག་འཇག་ས་ནས་མི་རག་གི་མི་འདུག་ར། ཨ་ནི་ང་ལ་ཨིན་ཊར་ནེޓ་དྲ་རྒྱ་ཡོད་མ་རེད། དཔེ་སྐྱོ་བོ་རེད། ཨ་ནི་དཀའ་ངལ་འཕྲད་གི་འདུག་དེ་ནི་ང་ཐད་གཏོང་བྱ་རག་མ་སོང་། དགོངས་དག་ཞུ། ཨ་ནི་དེའི་རྗེས་ལ་ད་ཆར་པ་འདྲ་བོ་སུ་བཏང་སོང་། ཨ་ནི་ང་མཉམ་དུ་སེ་ཀར་བཏང་ནི་མི་ལྔ་འཛུལ་ཞུགས་བྱས་སོང་། དཔེ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཅོ་ད་ལྟ་དེ། ཁར་འཛིན་ནི་རེད། ད་ལྟ་གི་ཐུབ་བསྟན་རབ་རྒྱས་ལགས། ཨ་ནི་ད་ག་ནང་བཞིན་གི་སེ་ཀར་གཏོང་རོགས། ཨ་ནི་གཞན་པ་གི་བྱམས་པ་ངག་དབང་། སྤྲེའུ་ནི་རེད། ཨ་ནི་ད་ག་ནང་བཞིན་གི་SFT་གི་ངོ་མ་ངོ་མ་ཁོ་ཌའི་རེག་ཊར་རེད། ད་ལྟ་གི་ཨོ་རྒྱན་ལགས་རེད། ཨོ་རྒྱན་དཔལ་ལྡན་ཚང་རེད། ཁོ་རང་རེད། སྙིང་རྗེ། ཨ་ནི་ཁོ་རང་རོགས་པ་རྒྱ་མི་གཅིག་སླེབས་སོང་། སྙིང་རྗེ། དཔེ་ཡག་པོ་འདུག་རྒྱ་མི་གཅིག་རེད། ཨ་ནི་ད་ག་ནང་བཞིན་གི་གཞན་པ་འོད་ཟེར་ལབ་རྒྱུ་རེད། བསྟན་འཛིན་འོད་ཟེར་ཟེར་རྒྱུ་རེད། གཞན་པ་གཅིག་ང་མིང་ཤེས་གི་མི་འདུག་དགོངས་དག་འོ་དེ་འདྲ་རེད། ནི་ང་ཚོ་རྒྱ་མི་གཞུང་ཚབ་ཁོ་ནས་གངས་ལྗོངས་ཆོས་ལྡན་གླིང་ལ། ད་ཆར་པ་འོ་སུ་གཏོང་གི་འདུག་དེ་ནང་འགྲོ་ཡིན། ཨ་ནི་དེ་ནས་གངས་ལྗོངས་ཆོས་ལྡན་གླིང་ནས་ཨ་ནི། དེ་ནས་ཁོང་ཚོ་གི་སྙིང་རྗེ་བཀོད་སྒྲིག་འདྲ་ཡག་པོ་བྱས་ཤག་གངས་ལྗོངས་ཆོས་ལྡན་གླིང་ཁོ་རང་ཚོ་གི་དཔེ་མི་སྲིད་གྲ་སྒྲིག་ཡག་པོ་གནང་ཤག་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་དེ་ལ་ཅིག་ཁ་ན་ཌ་གཞུང་གི་གྲོས་ཚོགས་འཐུས་མི་དེ་འདྲ་ཁ་ཤས་ཁོང་ཚོ་སྐད་བཏང་ཤག་འདུག་ཁོང་ཚོ་ཡིན་ན་ང་ལ་དཔེ་རྒྱབ་སྐྱོར་དང་ཁྱོད་རང་དཔེ་མི་སྲིད་གི་ད་ཁྱོད་རང་ཞིག་ངར་བ་རེད། མི་རིགས་ཀྱི་ཆེད་དུ་དངོས་གནས་ཐུགས་རྗེ་ཆེ་འདྲ་བོ་ཟེར་གི་འདུག་ཁོ་རང་ཚོ་འགྲེལ་བཤད་འདྲ་བོ་བརྒྱབ་སོང་ར། འོ་དེ་རྗེས་ཁོ་རང་ཚོ་ཡིན་ན་དཔེ་ང་ཚོ་གི་ད་བོད་པ་ཟིག་གི་ད་བུ་ཁྲིད་ལ་དཀར་པོ་ལ་རེད། ད་MP་ར། འོ་དེ་འདྲ་རེད། དེ་ནས་བོད་པ་དཔེ་མང་པོ་གི་ང་ལ་སྣེ་ལེན་དང་དགའ་བསུ་ཧང་སང་ཁྲོ་རོང་འགྲོ་ཤེས་གི་འདུག་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ང་འདི་ལ་ད་ཁ་ན་ཌ་རྒྱལ་ཡོངས་སོང་ཟླ་བ་གཉིས་ཀྱི་རིང་ལ་ད་ཞིག་དཔལ་འབྱོར་ཐོག་ནས་རོགས་པ་རྒྱག་ནི་ད་ཧང་སང་མང་པོ་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། འགྲོ་སོང་ལ་ཁྱོད་རང་ཚོ་གི་འགྲོ་སོང་གི་ཁྱོད་རང་ཚོའི་འགྲོ་སོང་བཏང་ན་ང་དཔེ་དེ་ད་ལེགས་འགྲུབ་བྱུང་ཡོད་རེད། ངའི་ལེགས་འགྲུབ་བྱུང་ཡ་དེ་དངོས་གནས་ཁྱོད་རང་ཚོ་གི་བཀའ་དྲིན་རེད། ང་ལ་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ཏུ་གི་རྒྱབ་སྐྱོར་བྱས་ན་འགྲོ་མ་ཐུབ་པ་ཡིན་ན་སེམས་པ་ང་མཉམ་དུ་ཡོད་ན་ད་ངའི་རྒྱལ་ཁབ་ཟིག་གི་འཇོན་གི་ཡོད་ན་རེད། འཇོན་གི་མེད་ན་རེད། གང་ལྟར་ཀྱང་ངའི་སེམས་ཤུགས་དང་ཤུགས་སོ་སོ་གི་དངོས་གནས་གི་དེའི་སྒང་ནས་ང་རང་འགྲོ་བསྡད་ཡོད་རེད་མ་གཏོགས་གཞན་པ་ང་ཁྱོད་རང་ཚོ་རོགས་པ་མེད་ན་ང་མི་གཅིག་ལས་འགུལ་བྱེད་ཐུབ་ཡ་ད་ང་བྱེད་ཐུབ་གི་རེད། ཡིན་ན་ད་ཡང་འགྲོ་སོང་དེ་ཚོ་ཕྱི་རྒྱལ་ལུང་པ་རྐང་པ་གཅིག་བརྒྱབ་ན་འགྲོ་སོང་རེད། དྲང་མོ་བཤད་ཡིན། དེ་ངའི་འགྲོ་སོང་དེ་ཡང་ད་ག་བཙན་བྱོལ་ལུང་པ་གི་འགྲོ་སོང་ལས་འགུལ་སྤེལ་དེ་འདི་འདྲ་མ་རེད། ད་ངའི་འགྲོ་སོང་དཔེ་ཆེན་པོ་རེད། སྐད་ཆ་དྲང་མོ་བཤད་ཡིན། ད་དངོས་གནས་ངའི་ལས་འགུལ་འདི་དཔེ་འགྲོ་སོང་ཆེན་པོ་རེད། སྐད་ཆ་དྲང་མོ་བཤད་ན་ངའི་ལས་འགུལ་འདི་རྐང་འཁོར་ཉོ་དགོས་རེད། རྐང་འཁོར་ལ་ཌོ་ལར་8000་རེད། ཨ་ནི་ཊེག་སི་བརྒྱབ་ར་ཌོ་ལར་8400་རེད། ཨ་ནི་དེ་སེ་ཀར་གཅིག་པོ་འདི་འདྲ་རེད། ཁོ་རང་སེ་ཀར་རྐྱང་པ་ར། ཨ་ནི་དེའི་རྗེས་ལ་ད་ཅ་ལག་ཙག་གི་ཙིག་གེ་དེ་འདྲ་ལོག་ལོག་ཚང་མ་ལོག་ལོག་ཉོ་དགོས་འདུག་ང་སེ་ཀར་རྐང་འཁོར་དེ་དཔེ་ཡང་རྒྱུ་ཆ་ཡག་པོ་རེད། ཁར་བོན་དེ་ཨ་ནི་དེ་གི་ཊེག་བཟོ་རྒྱུ་རེད། ཐང་གསར་པ་དེ་རེད། དེ་རྒྱུ་དེ་ཙམ་པ་ལ་ཨ་ནི་ཅ་ལག་ཙག་གི་ཙིག་གེ་བན་འཁོར་གཅིག་པོ་ནི་སེ་ཀར་གི་སྒང་ལ་སྦྱར་རྒྱུ་དེ་ཅ་ལག་ཙག་གི་ཙིག་ཚང་མ་ལ་ཌོ་ལར་2200་འགྲོ་སོང་། སེ་ཀར་གཅིག་པོ་ལ་ཌོ་ལར་8400་རེད། དེ་སྒང་ལ་ཨ་ནི་ཡང་དེ་ནས་ཙག་ཙིག་གི་ཀིར་དེ་དེ་ཚོ་ཉོས་རེད། ཀིར་དེ་དེ་ད་ཀིར་དེ་བི་ལན་ཀེ་ཊི་དེ་དེ་ཉལ་ཡ་དེ་དེ་ཚོ་ཚང་མ་ཨ་ནི་ཡང་ཅ་ལག་ཡག་པོ་ཉོ་དགོས། མའུན་ཊེན་ཨི་ཀུའི་མེན་ཊི་ཉོས་ཡིན། དེ་ཚང་མ་ལ་སྒོར་མོ་900་ཅིག་འགྲོ་སོང་། འོ་དེ་འདྲ་རེད། ཨ་ནི་ད་འགྲོ་རེད། ཨ་ནི་དེ་རྗེས་ལ་ཡང་ལམ་ཁ་ནས་ཁ་གི་རེ་ནས་ཡང་སྒོར་མོ་700་800་ཡང་དེ་ཅ་ལག་ཉོས་རེད། སེ་ཀར། ཨ་ནི་དེ་རྗེས་ལ་ལམ་ཁ་ཏག་ཏག་ནས་ཝི་ནི་པེག་གི་ནས་ཨ་ནི་དེ་ང་ཚོ་སེ་ཀར་གི་ཆེན་ཡོད་ལྕགས་ཐག་བཟོ་གི་ར། འོ་ད་དེ་དེ་སོ་འདྲ་བོ་ད་རྒྱབ་ལོགས་གི་རྡོ་ལོ་ཟིག་བརྗེས་ཡིན། ཨ་ནི་གཞན་པ་བེ་ཊི་རི་ཅིག་ཉོ་དགོས་གི་དེ་ཡོད་གང་ཆེན་པོ་རེད། ང་ཚོ་གི་དེ་ཁར་འཛིན་ནི་རེད། དེ་རྒྱབ་ལོགས་ཅིག་ཡོད་རེད། བེ་ཊི་རི་དེ་ཆུང་ཆུང་ཡོད་དེ་སྒོར་མོ་90་90་རེད། དཔེ་གང་ཆེན་པོ་རེད། དེ་ནི་སྒོར་མོ་770་ནང་སུ་འགྲོ་ཚང་མ་བཟོ་ལ་དེ་སྤྱི་ཐོག་སེ་ཀར་ད་དཔེ་ཡག་པོ་ཡོད་རེད། ད་ཡང་མང་པོ་བེད་སྤྱོད་གཏོང་དུས་དེ་ཆེན་དེ་ལྕགས་ཐག་དེ་ཚོ་ཚང་མ་སེ་འཇུག་གི་ར། གཞན་པ་དེ་ཚོ་ལ་ཁོང་ཚོ་ག་རེ་འདྲི་ཡོད་མ་རེད་ཀམ་པ་ནི། ཨ་ནི་དེ་རྗེས་ལ་ཨ་ནི། དེ་རྗེས་ལ་ཁར་ཚང་དེ་སུ་ས་རེད་ཟེར་རྒྱུ་ནི་ཡང་འཁོར་ལོ་གཉིས་བརྗེས་ཤག་གཅིག་ད་དཔེ་རེད་ཤག་དཔེ་ད་ང་ཚོ་གི་འཁོར་ལོ་དེ་རེད། འོ་དེ་འདྲ་གྱི་དེ་གཉིས་བརྗེས་ཡིན། དེ་ལ་འོ་སུ་འགྲོ་སོང་སྒོར་མོ་ཕལ་ཆེར་290་ཟིན་ཡ། འོ་དེ་འགྲོ་སོང་། ཨ་ནི་དེ་རྗེས་ལ་ཡང་ང་དེ་བེ་ཊི་རི་མི་འདུག་དེ་ནས་ཁར་ཚང་དེ་སེ་བྷི་རེ་ཟེར་རྒྱུ་ནི་ཡོད་སྒོར་མོ་བེ་ཊི་རི་དང་ཆར་ཇར་200་ཉོས་ཡིན། 200་ལ་སྒོར་མོ་203་འགྲོ་སོང་། ཨ་ནི་མདང་ང་དཔེ་ཁ་ང་ཁྲིད་སོང་། ཆུ་ཚོད་6་པ་ལ། ཡང་ད་ཧྥིན་ཆི་ཟེར་རྒྱུ་ད་དེ་གི་ཧྥིན་ཆི་ལ་སླེབས་ཀི་ལོ་མི་ཊར་5-6་སི་ལམ་ཁ་ལ་ཕྱི་རུ་ཆུ་ཚོད་6་པ་ལ་ད་ང་ཁྲོ་རོང་འགྲོ་སླེབས་གི་ཡོད་ར། དགོང་དག་ཆུ་ཚོད་6་པ་ཟེར་ང་ཚོ་འཁོར་ལོ་རེད། དཔེ་སྡུག་ཅག་འཁོར་ལོ་རེད་སོང་། ཨ་ནི་དེ་དཔེ་ཆ་སོང་མི་འདུག་དེ་རྗེས་ནས་ཡར་མར་ཡར་མར་སྐད་བཏང་འདྲ་མི་འདྲ་བྱས་ནས་ཆུ་ཚོད་8་པ་ལ་ཨ་ནི་འཁོར་ལོ་བཟོ་ས་ཅིག་རག་རེད། དེ་ལ་སྒོར་མོ་ག་ཚོད་འགྲོ་སོང་། སྒོར་མོ་281་འགྲོ་སོང་། དེ་ད་ནི་གཞན་པ་སེ་ཀར་གི་རྩིབ་ན་གཅིག་ཡོད་རེད། དེ་200་བརྗེ་བོ་བརྒྱབ་ཤག་དེ་ཡི་བཟོ་ལ་དེ་ཚང་མ་ལ་དེ་སེ་ཀར་གཅིག་པོ་ལ་ལམ་ཁ་འཁོར་བ་ནི་སྒོར་མོ་དེ་འདྲ་འགྲོ་སོང་། འགྲོ་སོང་ཅག་ཅིག་ཆེ་གི་དེ་གི་ད་ངི་དེ་བོར་ཤོར། ད་ད་ངི་པོ་ཏང་ཀྲག་ཀྲག་བྱ་ཡ་རེད། དེ་ལ་ཕལ་ཆེར་ཌོ་ལར་4000་ཅིག་འགྲོ་སོང་། ད་ང་རྩིས་རྒྱག་ཡིན། ད་དེ་བོར་ཤོར་དཔེ་གོང་ཆེན་པོ་རེད། ང་ཉོས་ང་ཨོ་ཌར་བཏང་དུས་ན་500 300 500། དེ་འདྲ་རྐྱང་རྐྱང་བཏང་བསྡད་ཡོད་རེད་ཡང་། དེ་བརྒྱུད་དེ་ངའི་ད་ལས་འགུལ་དེ་ཅག་ཅིག་འགྲོ་སོང་ཆེན་པོ་རེད། ངས་ནི་ང་འགྲོ་སོང་བཏང་ནོ་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་བཀའ་དྲིན་ཆེ། ཁྱོད་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ངས་བོད་རྒྱལ་ཁབ་དང་མི་རིགས་འཐབ་རྩོད་བྱ་གི་ཡོད་རེད། ངས་དཀའ་ལས་རྒྱག་གི་ཡོད་རེད། ང་ཤི་ན་ང་སངས་རྒྱས་སྐྱབས་ཤི་གི་ཡོད་རེད་ར། དེ་བརྒྱུད་དེ་ཙམ་པ་ལ་ཁྱོད་རང་ཚོ་གི་དཀའ་ལས་རྒྱབ་ནོ་གི་ཁྱོད་རང་ཚོ་གི་པེ་ཆ་དེ་གི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་གི་ཡོད་རེད། ད་དེ་རེད། རྡོག་རྡོག་བྱས་ན། དེ་རེད། ད་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཤེས་ན་འདི་འདྲ་རེད་ར། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ཁྱོད་རང་ཚོ་གི་དཀའ་ལས་རྒྱབ་ནོ་གི་པེ་ཆ་གི་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་ལ་ཨ་ནི་འགྲོ་སོང་གཏོང་གི་ཡོད་རེད། དེ་ང་འགྲོ་སོང་ང་གཏོང་གི་ཡོད་རེད། ང་དཀའ་ལས་རྒྱག་གི་ཡོད་རེད། ཁྱོད་རང་ཚོ་གི་དཔལ་འབྱོར་གི་ཐོག་ནས་ཁྱོད་རང་ཚོ་འགྲོ་སོང་གཏོང་པ་ཡིན་ན་ང་འདྲ་སི་ང་འདྲ་སི་ཡིན་ན་ཤིག་ཁྱོད་རང་ཚོ་དངོས་གནས་དྲང་གནས་གི་ཁྱོད་རང་ཚོ་གི་ལས་འགུལ་སྤེལ་མ་ཐུབ་པ་ཡིན་ན་ངས་དཀའ་ལས་རྒྱབ་ནས་ངས་ཆུ་ཚོད་བཏང་ནས་ངས་ཚེ་སྲོག་གཏོང་དགོས་ན་ངས་གཏོང་ནས་འགྲོ་གི་ཡོད་རེད། ད་དེ་རེད། ད་བསམ་བློ་གཏོང་ཤེས་ན་ཁ་ཤས་ནི་ང་ཅིག་ཆབ་སྲིད་སྡུག་ཅག་འདི་འདྲ་རང་ཆབ་སྲིད་ཡིན་གྱི་མ་ལ་dirty politics་འདྲ་རྩེ་བསྡད་གི་འདུག་ང་ཁྱད་པར་མི་འདུག་ར། ང་སངས་རྒྱས་སྐྱབས་གི་བོད་གཞུང་ནས་ཁ་གཏོང་གི་མེད། བོད་གི་སྲིད་སྐྱོང་ནས་ངས་ཁ་གཏོང་གི་མེད། སྲིད་སྐྱོང་སུ་ཡིན་ནས་ཁ་གཏོང་གི་མེད། བློ་བཟང་སེང་གེ་སྔོན་མ་གི་སྲིད་སྐྱོང་རེད། ཁོ་རང་ང་ཁ་གཏོང་གི་རྩ་བ་གཏོང་གི་མེད། སྐུ་ཞབས་སྟོད་དང་རྣམ་པ་གང་བྱ་གི་ཡོད། ད་ལྟ་ཡིན་ན་ངའི་སྲིད་སྐྱོང་བློ་བཟང་སེང་གེ་སྤེན་པ་ཚེ་རིང་རེད། ཁོ་རང་ང་ཁ་གཏོང་གི་མེད། ཁོ་རང་སྲིད་སྐྱོང་རེད། ཁོ་རང་རྐུབ་བཀྱག་དེ་ངའི་རེ་སི་པེག་རང་བྱས་ན་ད་ག་རང་རྒྱལ་བ་རིན་པོ་ཆེ་མང་སོང་བྱས་གཞན་པ་གཞན་པ་ཁ་ཤས་དེ་མི་རྒྱག་ན་ང་ཁྱད་པར་མི་འདུག་ང་ཕན་གི་མ་རེད། དངོས་གནས་ཕན་གི་མ་རེད། ཁྱོད་རང་ཚོས་ག་རེ་བསམ་ན་བསམ། མི་སུམ་ཅུ་བསམ་པ་སུམ་ཅུ་རེད། མཛོ་སུམ་ཅུ་ལ་རྭ་ཅོ་60་རེད་ཅེས་ལྟ་རྒྱུ་ཡོད་མ་རེད། ཕ་མ་གཅིག་པ་ཡིན་ན་བསམ་བློ་གཏོང་སྟངས་མི་འདྲ་རྒྱུ་མི་བསམ་ཚུལ་མི་འདྲ་རྒྱུ་མི་འདྲ་རྒྱུ་ཡོང་གི་རེད། ལམ་ཁ་མི་འདྲ་རྒྱུ་མི་འདྲ་རྒྱུ་ཡོད་རེད། དེ་ཅིག་ཧང་སང་དེ་འདྲ་ཡོད་མ་རེད་བསམ་གི་འདུག་ང་རང་དངོས་གནས་ལ་ཡིན་ད། ཁྱོད་རང་ཚོ་གི་ད་ཅིག་ང་ལ་ཅིག་འདྲ་མི་འདྲ་གི་ཆབ་སྲིད་མི་དགོས་ཀྱི་བཙན་བྱོལ་ནང་གད་སྙིགས་རྐྱང་རྐྱང་འདྲ་བོ་གང་བ་སྦྱར་ན་ཁྱོད་རང་ཚོ་སྦྱར། ང་ཁྱད་པར་གི་དགོས་ཀྱི་མི་འདུག་ང་ཕན་གི་མ་རེད། ཁྱོད་རང་ཚོ་གི་དེ་མི་བྱས་པ་ནི་ཁྱོད་རང་ཚོ་རྒྱ་མི་ལ་ཕན་གི་རེད། རྒྱ་གུང་ཁྲན་ཏང་བ་དེ་འདྲ་དགོས་གི་རེད། ཁྱོད་རང་ཚོ་གི་ང་ཁ་ཐུག་ཆགས་ན་རེ་སོང་རེ་སོང་དེ་ལས་གི་འདུག་ཆབ་སྲིད་འདྲ་མི་འདྲ་བཤད་ན་ད་སོ་སོ་ལྟ་བ་མ་མཐུན་ཟིག་གི་ཡང་ཅིག་ཅིག་གང་ཟིག་ནག་པོ་བཟོ་ཡ་འདྲ་དེ་འདྲ་ཡོད། ཅིག་བྱ་ཉེས་འགྲོ་འགྲོ་གི་ཡོད་ས་རེད་བསམ་གི་འདུག་ང་ལྟ་ན་ཧ་གོ་གི་འདུག་ཁ་ཤས་གི་ཡིན་ན་ང་ཕན་གི་མ་རེད། ང་སངས་རྒྱས་ཀྱང་ཕན་གི་མ་རེད། དངོས་གནས་ལ་ཡིན་ད། རྩ་བ་ནས་ང་ཕན་གི་མ་རེད། ཁྱེད་རང་ཚོ་ང་དུག་འདྲ་བོ་དྲངས་མ་ནས་རྒྱབ་ལོགས་ནས་ཅིག་རྒྱབ་སེམས་མ་བཞག་ན་གཞན་པ་ཁྱེད་རང་ཚོ་ང་ཕན་གི་མ་རེད། ད་དེ་རེད། རྡོག་རྡོག་བཤད་ན་སྐད་ཆ་ཁ་ཐུག་བཤད་ན་དེ་འདྲ་རེད་ར། དངོས་གནས་ལ་ཡིན། ཁྱེད་རང་ཚོ་ང་རྒྱ་གུང་ཁྲན་ཏང་ཁ་ཐུག་བྱེད་ཁོ་རེད། ཁྱེད་རང་ཚོ་གི་མི་གཅིག་གཉིས་ད་རྒྱ་མི་ཉུལ་མ་ཡིན་རྒྱུ་རེད། གཅིག་བྱས་ན་རྒྱ་མིའི་པེ་ཆ་ཟ་གི་ཡོད་རྒྱུ་རེད། ད་ཁྱེད་རང་ཚོ་ང་ཁ་ཐུག་འགྲོ་བཅག་བསྡད་པ་ཡིན་ན། བཅག་བསྡད་པ་ཡིན་ན་ངས་དེ་དེ་རྒྱུན་པོ་རྒྱ་མི་གི་ཅིག་རྒྱབ་ལོགས་ཡོད་རྒྱུ་རེད་བསམ་གི་འདུག་ང་རྩ་བ་ནས་གཞན་པ་ཅིག་བསམ་གི་མེད། དཀོན་མཆོག་མེད། ང་ཁྱིམ་ཚང་དཀྲུག་ན་དེ་མི་ཅིག་འདྲ་མི་འདྲ་བོད་པ་ལ་མི་ཕན་རྒྱུ་གི་ལས་ཀ་བྱ་ན་དེ་ཚོ་ང་རྩ་བ་ནས་ནས་གི་ཁས་ལེན་ཤེས་གི་མེད། ངོས་ལེན་ཤེས་གི་མེད། དངོས་གནས་མེད། ཆབ་སྲིད་དག་རྫུན་མ་རྫུན་མ་དེ་འདྲ་འཁྲབ་ན་ནི་ད་ངས་རྒྱ་གུང་ཁྲན་ཏང་ཁ་ཐུག་བྱེད་དགོས་རེད། ང་བོད་པ་ནང་ལོགས་མི་སུ་ཞིག་ང་ཁ་ཐུག་བྱེད་གི་མེད། ད་རང་རེད། འོ་འདི་ཚོ་ང་ཞི་བདེ་ཧ་གི་མེད་ར། འོ་དེ་འདྲ་རེད། ད་གནས་སྟངས། ད་ངས་ངའི་ག་དུས་ཡིན་ན་རྒྱལ་ཁབ་སུ་དང་མི་རིགས་དང་བོད་མི་ས་ཡ་དྲུག་གི་རང་ཞིག་སེམས་གི་ནང་བཞག་ནས་འགྲོ་བསྡད་ཡོད་རེད། ད་འདི་རེད། འོ་དེ་འདྲ་གཅིག་རེད། དེ་བརྒྱུད་དུས་ཙམ་པ་ལ་ནི་ང་ཁར་ཚང་གི་ད་འགྲོ་སོང་གི་ཐོག་ནས། ཁར་ཚང་འདི་ཁར་ཚང་འདི་རེད་གོ། ཁྲོ་རོང་ཁྲོ་ནས་ད་དངོས་གནས་དྲང་གནས་ང་རང་གི་ལྷག་དཀར་གི་ཚོགས་མི་ད། ལྷག་དཀར་གི་ཊིམ་ཡོད་རེད། ང་རང་གི་ནམ་རྒྱུན་ལས་འགུལ་སྤེལ་ད་ལྟ་ང་ད་གཙོ་བོ་ང་རང་རེད། ང་རང་འགོ་ཁྲིད་འགྲོ་གོ་རེད། དེ་ནང་ད་ཅིག་དངོས་གནས་གི་དུས་དང་རྣམ་པ་ཀུན་ཏུ་གི་ད་ལྷག་དཀར་གི་ནང་ལ་ད་ལོ་གཉིས་གསུམ་ཁ་ཤས་འགྲོ་བསྡད་ཡོད་རེད། ད་དེ་ལ་ད་ཅོ་གི་ལ་ད་འདི་གི་ ས་སྡེ་ཀུན་དགའ་རེད། ཨ་ནི་ཨ་མ་ཟླ་བ་ལགས་རེད། དེ་ནང་མི་རེད། ད་དེ་ནི་བཀྲ་ཤིས་ཆོས་སྒྲོན་ལགས་རེད། མོ་རང་ནང་མི། ད་ག་ནང་བཞིན་གི་ཨ་ནི་བསྟན་འཛིན་ཕུན་ཚོགས་ལགས། བསྟན་འཛིན་ལགས་དེ་ཅོ་ཡེ་ཤེས་ཁོ་རང་གི་ད་སྐྱེ་དམན། ད་ཨ་ནི་ཨ་ཅག་པ་སངས་ལྷ་མོ་ཟེར་གྱི་ན་ཨ་ཅག་ཚེ་རིང་ནོར་འཛོམས། ད་དེ་ནི་ཁོ་རང་ཚོ་ནང་མི་ཚང་མ་འདྲ་བོ་རེད། ད་ཉང་ཅིག་ཁོམ་དུས་ཁོམ་དུས་ལས་གི་རེད། མ་ཁོམ་དུས་ན་སྐད་གོ་ཆི་ཡོད་མ་རང་ཡིན། ང་ཚོ་ཁོམ་དུས་ཁོམ་དུས་སུ་ཡིན་ན། ད་རྒྱ་མི་གཞུང་ཚབ་ཁང་ཡང་ལས་འགུལ་དགྲ་བོ་ལ་ཁ་ཐུག་བཅག་གི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ཚོ་རེད། བོད་ནང་གི་ད་ཛ་དྲག་གི་གནས་སྟངས་འདི་ཚོ་ཁྱབ་བསྒྲགས་བྱ་ཡ་རེད། འོ་དེ་འདྲ་བརྗོད་དུས་ངས་འདི་ནས་ང་རང་གི་ལྷག་དཀར་གི་ཚོགས་མི་དེ་ངའི་མགོ་ནས་སྐད་ཆ་བཤད་པ་ནང་བཞིན་གི་ཚང་མ་ལ་སྙིང་ཐག་པ་ནས་དངོས་གནས་བཀའ་དྲིན་ཆེ། ཁྱོད་རང་ཚོ་གི་ད་ཤེས་གི་ལྟོས་དང་རྣམ་པ་ང་རྒྱབ་སྐྱོར་བྱས་ནས་དངོས་གནས་ཁྱོད་རང་ཚོའི་བཀའ་དྲིན་གི་ང་དཔེ་ཡག་པོ་ཆགས་གི་འདུག་ར། ལས་འགུལ་ག་རེ་སྤེལ་ན་ཞིག་ལེགས་འགྲུབ་བྱུང་གི་འདུག་སག་སེ་སི་ཆགས་གི་འདུག་ཁྱོད་རང་ཚོའི་བཀའ་དྲིན་འདི་དངོས་གནས་ཁྱོད་རང་ཚོ་གང་ཡིན་ན་ཉང་ཅིག་ང་ཕ་མ་གཅིག་པ་ནང་བཞིན་གི་བདག་པོ་འདྲ་བོ་རྒྱབ། ང་ར་དེ་འདྲ་བྱས་ན་ང་རང་ཡིན་ན་ལས་འགུལ་འགན་ཆེན་པོ་འདྲ་བོ། ཨ་ནི་ངའི་ལས་འགུལ་ཡང་རྒྱ་ཆེན་པོ་སྤེལ་གི་ཡོད་ར། དེ་དུས་ང་རང་གི་ཚེ་སྲོག་བཏང་ནས་འགྲོ་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་ང་རྒྱབ་ལ་རོགས་པ་རྒྱག་གི་ཡོད་རེད། ང་ཤི་ཐུབ་གི་ཡོད་རེད། ད་དེ་རེད། གཅིག་གི་ལམ་ཁ་ནས་ཤི་སོང་ན་ང་འགྱོད་པ་སྤུ་ཙམ་ཞིག་ཡོད་མ་རེད། ད་རྒྱུ་དུས་ཙམ་པ་ལ་ཁ་རྩང་སྤྱི་ཟླ་7པ་གི་ཚེས་པ་6གི་ཉི་མ་ང་ཁྲོ་རོན་ཁྲོ་ལ་ཞི་བའི་གོམ་བགྲོད་མཇུག་རྫོགས་ནས་གི་དེའི་གི་ད་རེས་ཚེས་པ་10གི་ཉི་མ་ཡིན་གོ་གཅིག་ལ་ནི་ད་ལྟ་གི་ཁོ་རང་ཚོའི་གི་དང་བླངས་གི་ཐོག་ནས་ངའི་ལྷག་དཀར་གི་ཚོགས་མི་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གི་ཉིན་མོ་རེད། དེ་ལ་ནི་ཊེ་བོལ་ཅིག་བཙུགས་ནས་ད་ཅིག་ང་ཁ་ན་ཌ་རྒྱལ་ཡོངས་འགྲོ་དགོས་ཚུལ་དེ་ཁོ་རང་ཚོ་རྐང་འཁོར་གི་སའི་ཀལ་གི་ད་དེ་གི་དཔལ་འབྱོར་གི་ཐོག་ནས་ཌོ་ནེ་ཤན་ཡོད་ར། ད་ང་ཚོས་ད་དབྱིན་ཇིའི་ཌོ་ནེ་ཤན་ལབ་དགོས་ར། བོད་པ་གི་ད་ཅིག་གར་འཛུགས་དགོས་རེད། ད་ངས་ལས་འགུལ་ཆེན་པོ་སྤེལ་དགོས་རེད། དེ་ལ་ད་དཔལ་འབྱོར་གི་འགྲོ་སོང་དགོས་དགོས་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་མི་གཅིག་གི་དེ་འདྲ་སྤྲད་ཐུབ་གི་མ་ར་མྱོང་རྒྱུ་ར། འོ་དེ་འདྲ་བྱེད་དུས་ཙམ་པ་ལ་ནི། ཁོ་རང་ཚོ་ཊེ་བོལ་བཙུགས་དུས་ཀྱི་ནི་མྱོང་རྒྱུ་ཁྱོད་རང་ཚོ་བ་གི་མ་རེད་ལབ་ནས་ཁྱོད་རང་ཚོ་སྐབས་ལེ་རེད་ཟེར་ཁོང་ཚོ་ཁ་ཉན་གི་མི་འདུག་མྱོང་རྒྱུ། འོ་དེ་འདྲ་གྱི་དེ་ཉིན་མོ་དེ་ལ་ཁོ་རང་ཚོ་དཔེ་མི་སྲིད་གི་ཌོ་ནེ་ཤན་ཞི་བདེ་མང་པོ་སྤྲད་ཤག་ཨ་རི་ནས་མང་པོ་སྤྲད་ཤག་དེ་ཉིན་མ་ང་ལ་མྱོང་རྒྱུ་ངོ་ཤེས་གི་མ་རེད། ཁ་ན་ཌ་ནས་མི་མང་གི་ཧང་སང་གནང་ཤག་དེ་ཉིན་མ་གཅིག་པོ་ལ་ཌོ་ལར་4000ཅིག་རག་ཤག་ཨ་ནི་དེ་རྗེས་ལ་གཟའ་ལྷག་དཀར་གི་དེ་རྗེས་ལ་གཟའ་ལྷག་དཀར་ལ་ཊེ་བོལ་དེ་ནས་ཊེ་བོལ་ཅིག་བཙུགས་རེད། ད་ལྟའི་བོད་མིའི་ཚོགས་པ་གི་ང་ཚོའི་ལྷག་དཀར་གི་ཉིན་མོ་དེ་ཊེ་བོལ་ཅིག་བཙུགས་རེད། དེ་གི་ཊེ་བོལ་གི་ཐོག་ལ་ང་འགྲོ་ནས་གི་སང་ཉིན་འགྲོ་ཡ་གི་དེ་རིང་འདྲ་བོ་བེད་དུ་ལྷག་དཀར་གི་ཉིན་མོ་དེ་ལ་ནི་དེ་ཉི་མ་གཅིག་པོ་ལ་ཌོ་ལར་5000སུ་ད་ག་རང་གི་མི་མང་གི་ད་ཁྲོ་རོན་ཁྲོ་མི་མང་རེད། ད་མྱོང་རྒྱུ་དངོས་གནས་དྲང་གནས་ཁོ་རང་ཚོ་གི་ཞིག་ང་ལ་ཆེ་མཐོང་ཐང་འདྲ་བོ་སྤྲད་ནས་མྱོང་རྒྱུ་ང་གི་ལས་འགུལ་དེ་ཚོ་ལ་ཞིག་རྒྱབ་སྐྱོར་གྱི་ཡིད་ཆེས་འདྲ་བོ་ཅིག་མྱོང་རྒྱུ་དེ་འདྲ་བྱས་ནས་ཞིག་དེ་ཉི་མ་གཅིག་པོ་དེ་འདྲ་རག་ཤག་དེ་གི་ཁྲོ་རོན་ཁྲོ་མི་མང་རེད། ད་ག་ནང་བཞིན་ང་རང་ལྷག་དཀར་གི་ཚོགས་མི་རེད། ཨ་མ་ཟླ་བ་ལགས། ཅོ་ཡེ་ཤེས་ལགས། ཨ་ནི་ཅོ་ས་སྡེ་གང་ག་རེད་གི། ཨ་ནི་ད་ག་ནང་བཞིན་བཀྲ་ཤིས་ཆོས་སྒྲོན་རེད། དངོས་གནས་ཁྱོད་རང་ཚོ་གི་བཀའ་དྲིན་གི་ང་དངོས་གནས་དྲང་གནས་གི་དེ་གི་འདི་འདྲ་སུ་མི་མང་ལ་དེ་འདྲ་གནང་ཤག་ཁོ་རང་ཚོ་གི་སྐབས་ལས་རྒྱབ་ཊེ་བོལ་བཙུགས། འདི་འདྲ་ཆུ་ཚོད་བཏང་མྱོང་རྒྱུ་ཁོ་རང་ཚོ་ཧང་སང་ང་ཡག་པོ་ཆགས་ཡོད། དེ་རྒྱུ་དེ་ཁོང་ཚོ་ཚང་མ་ལ་ང་རང་གི་སྙིང་ཐག་པ་ཐུགས་རྗེ་ཆེ། དམིགས་བསལ་གི་ཁོ་རང་ཚོ་གི་ངས་ང་ད་ཟླ་བ་གཉིས་ད་རིང་ལ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དུས་རེད། ས་ཆ་ཁུག་ཀྱོག་ཁུག་ཀྱོག་ཟིག་ངས་ཉིན་གི་དགོང་མཚན་ཞག་ལས་འགུལ་སྤེལ་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་མྱོང་རྒྱུ། གཟའ་ལྷག་དཀར་every Wednesday་ལ་ཁྲོ་རོན་ཁྲོ་རྒྱ་ནག་གཞུང་ཚབ་ཁང་ཆུ་ཚོད་8པ་ནས་9དང་ཕྱེད་ཀ་10པ་བར་ལོགས་ལ་ཁོ་རང་ཚོ་གི་བཀའ་སྡོད་ནས་ཕེབས་བསྡད་ཡོད་རེད། ད་ང་མེད་དུས་ཙམ་པ་ལ་ཁོ་རང་ཚོ་ཡང་ན་ངའི་ལས་འགུལ་སྤེལ་རོགས་ཟེར་ནས་ང་ངོ་མ་རེ་བ་བརྒྱབ་རེད། བརྒྱབ་པ་ནང་བཞིན་གི་ཁོ་རང་ཚོ་གི་དངོས་གནས་གི་ཆུ་ཚོད་བཏང་ནས་རང་ཤག་ག་ང་ནས་ཅོ་སར་དེ་འགྲོ་ནས་མི་རེ་རེ་རེ་ཁྱིམ་ཚང་རེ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 ་ལ་འགྲོ་ནས་ཁོང་འགྲོ་ནས་དེ་ཚོ་ཨ་ནི་ཕིག་ཨབ་བྱ་གི་ཡོད་རེད། ཨ་ནི་ཕར་བཅར་གི་ཡོད་རེད། དེ་འདྲ་གི་ཆུ་ཚོད་གཏོང་གི་ཡོད་རེད། སྐབས་ལས་རྒྱག་གི་ཡོད་རེད། དེ་ཁྱོད་རང་ཚོ་གི་མི་མང་ཡིན་ན་ཧ་གོ་དགོས་རེད་བསམ་གི་འདུག་ར། ང་སྐད་ཆ་དྲང་མོ་བཤད། དེ་ང་ཚོ་གི་མི་སྒེར་བ་ཟིག་ཆེད་དུ་འགྲོ་གི་ཡོད་མ་རེད། ང་ཚོ་རྒྱལ་ཁབ་སུ་འཐབ་རྩོད་བྱེད་གི་འགྲོ་གི་ཡོད་རེད། དེ་གི་ངས་ཁོ་རང་ཚོ་ལ་བཤད་པ་ནང་བཞིན་ངའི་དམིགས་ཡུལ་དེ་འདྲ་རེད། དགྲ་བོ་ལ་ག་དུས་ཡིན་ན་ང་ཁ་ཐུག་བྱ་གི་ཡོད་རེད། འཇོན་གི་ཡོད་ན་རེད། འཇོན་གི་མེད་ན་རེད། རྒྱ་གུང་ཁྲན་ཏང་གི་གཞུང་ཚབ་ཁང་ལ་ང་ཁོང་ཚོ་བཅའ་སྲིན་མོ་བཟོ་གི་ཡོད་རེད། འོ་དེ་འདྲ་རེད། དེ་རྒྱུ་དུས་ངའི་ལྷག་དཀར་གི་ཚོགས་མི་དེ་ཚོ་དངོས་གནས་དྲང་གནས་གི་སྤྱི་ཚོགས་ནང་རྙོག་དྲ་ཡོད་མ་རེད། ཆབ་སྲིད་འདྲ་མི་འདྲ་རྙོག་དྲ་ཡོད་མ། ཁོང་ཚོ་རྒྱ་ནག་གི་དགྲ་བོ་རྒྱ་ནག་རང་ལ་ཁ་ཐུག་བཅག་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་དུས་ནས་རྐྱང་རྐྱང་ཡིན། ཁོ་རང་ཚོ་ཡིན་ན་ངས་ལབ་གི་ཡོད། ཁྱོད་རང་ཚོ་ཤི་བསོད་བདེ་ཆེན་པོ་རེད་ལ་ཡིན། འདི་འདྲ་གི་ལས་འགུལ་སྤེལ་འདི་ཉིན་མོ་གཅིག་རྒྱ་ནག་གཞུང་ཚབ་ཁང་ལ་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་རེད། གོང་ས་མཆོག་གི་འདྲ་པར་རེད། པིག་ཅར་རེད། Tibetan flag་ཁུར་ནས་ཁྱོད་རང་ཚོ་གི་རྒྱ་ནག་གཞུང་ཚབ་འདི་འདྲ་གི་པིས་ཕུལ་སྒང་ནས་ཁྱོད་རང་ཚོ་ལས་འགུལ་སྤེལ་ཟེར། ཁྱོད་རང་ཚོ་དངོས་གནས་བསོད་བདེ་ཆེན་པོ་རེད། ང་ལབ་གི་ཡོད་ཁོ་རང་ཚོ་ལ་ར། དེ་འདྲ་བརྗོད་དུས་ན་ནི་དངོས་གནས་གི་ངའི་ལྷག་དཀར་གི་ཚོགས་མི་ཚང་མ་དཔེ་ལྷག་བསམ་ཨ་ནི་སྙིང་སྟོབས་མི་རིགས་ཀྱི་ལ་རྒྱ་དངོས་གནས་དྲང་གནས་གི་དེ་འདྲ་ཡོད་རེད། ཁོ་རང་ཚོ་ཡིན་ན་དེ་གི་ང་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཁོ་རང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་བོད་པ་ལ་ཡིན། ད་ནང་བཞིན་གི་དངོས་གནས་ང་རང་ཡིན་ན་ཁོ་རང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། དེ་ནས་ནི་ང་རང་གི་ད་འགྲོ་སོང་ད་དཔལ་འབྱོར་ཨི་ཀོ་ནོ་མི་ཡོད་ར། དཔལ་འབྱོར་གི་ཐོག་ནས་འགྲོ་སོང་ཆེ་ཤོས་དེ་ད་ང་འགྲོ་སོང་གཏོང་ནོ་དུས་དང་རྣམ་པ་ཀུན་ཏུ་གི་སུ་རེད་ཟེར་ན་ང་ཚོ་ཁྲོ་རོན་ཁྲོ་གི་ ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ད་ཚོགས་གཞོན། ཨ་ནི་Vice President ཨ་ནི་ཨ་ཅག་བསོད་ནམས་ཆོས་སྒྲོན་ཟེར་རྒྱུ་རེད། མོ་རང་ཡིན་ན་དཔེ་ལྷག་བསམ་ད་མོ་རང་ག་དུས་ན་ང་ལབ་གི་རེད། ང་ད་ཁ་ན་ཌ་ཡོང་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གི་ད་ལྟ་ཡིན་ན་ངོ་མ་ནས་སྐད་མེད། ད་ལྟ་ན་ང་དཔེ་ཡག་པོ་ཆགས་བསྡད་ཡོད། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་ཟེར་ནས་ག་དུས་ནས་གསུང་གི་རེད། ང་ག་དུས་ན་རོགས་པ་རྒྱག་གི་རེད། མོ་རང་ང་ཞི་བའི་གོམ་བགྲོད་ད་ཚར་གསུམ་པ་འགྲོ་རེད། ཞི་བའི་གོམ་བགྲོད་དང་པོ་འགྲོ་དུས་གཉིས་པ་འགྲོ་དུས་གསུམ་པ་འགྲོ་ག་དུས་ན་མོ་གི་དཔལ་འབྱོར་ཐོག་ནས་རོགས་པ་རྒྱག་གི་རེད། ཨ་ནི་ད་ག་ནང་བཞིན་མོ་རང་བསྡད་ས་དེ་ཚོ་རོགས་པ་བསྡད་ས་དེ་ཚོ་རང་ཚང་མ་མོ་གིས་གཏོང་དགོས་རེད། ཨ་ནི་མོ་རང་ཡར་མར་ག་དུས་ན་ང་རྒྱབ་ལོགས་ལ་ནི་ང་ཁ་ལག་སྤྲད་གི་རེད། ཅ་ལག་དེ་ཚོ་འཁུར་ཡ་རེད། དེ་ཚོའི་ཐོག་ལ་ཧང་སང་རོགས་པ་རྒྱག་གི་རེད། ད་ལོ་ཡིན་ན་མོའི་ཁང་པ་གི་ལྡེ་མིག་ཁོ་རང་ང་ལག་པ་བཞག་ཤག་རེད། ད་དེ་འདྲ་ཅིག་ཟིག་གི་ང་ཡིན་ན་ལས་འགུལ་སྤེལ་ན་ཞིག་ལས་འགུལ་ཡག་ག་ཆགས་གི་འདུག་བསྡད་ས་དེ་དེ་ཚོ་ལམ་ཁ་ལ་དེ་འདྲ་མོ་རང་ཁང་པ་ཡོད་དུས་ད་ཁོང་ང་བསྡད་ས་ཁོ་རང་ང་རང་ཁང་པ་འདྲ་བོ་འདྲ་བོ་བཞག་འཇག་གི་རེད། དེ་འདྲ་བཀའ་དྲིན་ཆེན་པོ་རེད། དངོས་གནས་མོ་རང་ཡིན་ན་ད་ལོ་ང་ལ་དང་པོ་མོ་ཕོན་ལེན་ན་སེམས་ཁྲལ་བྱེད་བསྡད་འདུག་ཨ་ནི་མོ་རང་ང་ལ་སྒོར་མོ་ད་ཌོ་ནེ་ཤན་བག་སེ་གར་ཡག་པོ་ཉོ་དགོས་ཟེར། ཌོ་ལར་5000་སྤྲད་དགོས་ཟེར། ད་ང་དགོས་གི་མ་རེད། ག་ག་ལ་ཡིན་5000་ད་དེ་འདྲ་ག་ག་ཡིན་གི་མ་རེད་ལ། དེ་རྗེས་ལ་ཨ་ནི་ཨ་ཅག་གིས་ང་ལ་ཌོ་ལར་3000་ཨ་ནི་འདི་འདྲ་བྱས་ནས་མོ་སེ་གར་ཡག་པོ་ཉོས་ཟེར་ནས་ཨ་ནི་3000་ཟེར། ཨ་ནི་མོ་རང་ང་གནང་སོང་། དེ་ལ་ང་རང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་དེ་ནས་ང་ལ་ང་ཚོ་ཁྲོ་རང་འགྲོ་ད་ང་ཡང་རྣམ་རྒྱལ་རོགས་པ་རྒྱབ་དེ་ན་ཨ་ཅག་བདེ་སྐྱིད་ལ་ཡོད་རེད། མོ་རང་གིས་ནི་ཌོ་ལར་1000་གནང་ཉོ་རྗེས་དེ་གོང་ལ་ང་མ་སོང་ང་ན་ང་པར་ཊི་འགྲོ་བཏང་སོང་ཉོ་རྗེས་ཁ་ལག་ད་དེ་ཚོ་ཧང་སང་དེ་འདྲ་བཏང་ནས་ད་དེ་འདྲ་རེད། ངས་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་ཟིག་ང་ཚོས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཁྱོད་རང་ལ་བཀའ་དྲིན་ཆེ་འཛུགས་འདུག་ཉོ་རྗེས་ད་དེ་འདྲ་རེད། བོད་པ་དེ་འདྲ་གི་ཡ་རབས། དངོས་གནས་ཀྱི་བསམ་བློ་གཏོང་ཐུབ་ན་ཨོ་འདི་འདྲ་རེད། དེ་ཚོ་ལ་ང་རང་ཐུགས་རྗེ་ཆེ་ཞུ་གི་ཡོད། ནི་ང་ཚོ་གི་ཁྲོ་རང་ཁྲོ་གི་ཨ་ནི་ད་ལྟ་འདི་གི་ཁྲོ་རང་ཁྲོ་གི་ད་ལྟ་འདི་གངས་ལྗོངས་ཆོས་ལྡན་གླིང་གི་ཕ་མ་ཚོགས་ཆུང་གི་ཐོག་ནས་ང་ད་ལོ་སེ་གར་མ་བཏང་ནས་ང་ནི་ཁོ་རང་ཚོ་ང་སྐད་བཏང་ང་ལ་ཐང་འདྲ་བོ་ཡག་པོ་སྤྲད་མྱོང་རྗེས་ཁོ་རང་ཚོ་ང་རི་སི་པེག་ད་ཞིག་དངོས་གནས་ཝེ་ལུ་འདྲ་བོ་སྤྲད་ཆགས་ནས་ཁོ་རང་ཚོ་གི་ཨ་ནི་ཁེམ་པེན་ལ་སྐད་བཏང་ནས་ད་སློབ་གྲྭ་སྤུ་གུ་མང་པོ་འདུག་ཁོ་རང་ཚོ་ཕ་མ་ཚོགས་ཆུང་གི་ཐོག་ནས་ཉོ་རྗེས་ང་ལ་ཌོ་ལར་1000་གནང་སོང་། ང་ལས་འགུལ་སྤེལ་ཡ་ལ་དངོས་གནས་དེ་འདྲ་གི་བཀའ་དྲིན་ཆེན་པོ་ཡིན། ཁྲོ་རང་ཁྲོ་གི་མི་མང་དེ་ཚོ་དངོས་གནས་དྲང་གནས་ང་ལ་ཡིད་ཆེས་ཡོད་རེད། ང་ལ་ཞིག་རྒྱབ་སྐྱོར་ཞིག་ཧང་སང་བྱ་གི་ཡོད་རེད། ཁོ་རང་ཚོ་ལས་མ་ཐུབ་པ་ཡིན་ན་ཁོ་རང་ཚོའི་སེམས་པ་ག་དུས་ནས་ཡོད་རེད། དེ་ལ་ངས་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རྗེས་ལ་ཨ་ནི་ད་ཨ་རི་དེ་ཚོ་ནས་ང་ལ་ད་ཌོ་ནེ་ཤན་དེ་འདྲ་སྤྲད་དེ་ནི་མང་པོ་ཡོད། ཚང་མ་ལ་ཐུགས་རྗེ་ཆེ། རེ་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 ཟེར་ནས་ང་འབྲི་གི་མེད། འབྲི་ཐུབ་གི་མི་འདུག་ད་ག་ཅོ་རབ་དགའ་གི་ལག་པ་བཞག་ཤག་རེད། མི་ནི་སོ་ཊ་ནས་ཨ་ནི་ཁོ་ལག་པ་བཞག་ཤག་མྱོང་རྗེས་ང་རང་ཚང་མ་ལ་ཐུགས་རྗེ་ཆེ། དེ་དུས་ཁོང་ཚོའི་ལག་པ་བཞག་ཅོ་རབ་དགའ་ལག་པ་ད་ནི་ཨ་རི་ཌོ་ལར་4000་ག་ཚོད་རེད་གོ་བརྒྱ་དེ་གཅིག་འདུག་ད་ཚང་མ་ངས་ཁོ་ལག་པ་བཞག་ལབ་ཡོད་ར། འོ་དེ་རྗེས་ཁོང་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་རི་ནས་ང་ཧང་སང་རྒྱབ་སྐྱོར་གནང་སོང་། དངོས་གནས་དྲང་གནས་ཨ་རི་ནས་ཧང་སང་རྒྱབ་སྐྱོར་དེ་འདྲ་མང་པོ་གནང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཅོ་རབ་དགའ་ལ་ཁོ་རང་ཡིན་ན་ཐུགས་རྗེ་ཆེ། ང་ལ་ད་ས་ཨ་རི་ནས་ང་ལ་ལམ་ཁ་ལ་ཁ་ལག་ཁུར་ནས་ཡོང་དགོས་རེད། དེ་འདྲ་གི་གདུང་སེམས་མཉམ་སྐྱེད་བསྟན་གི་ཡོད་རེད། ཁོ་རང་དངོས་གནས་ངའི་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས། ཨ་ནི་ང་འདི་ནས་ཝན་ཁུ་ཝར་འགྲོ་དུས་ནས་ད་རེ་རེ་འགྲེལ་བཤད་རྒྱག་དགོས་ར། ཝན་ཁུ་ཝར་ནས་བོད་རིགས་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་རེད། དེ་ནས་དེ་གི་ཚོགས་མི་དང་མི་མང་གི་ཐོག་ནས་ང་ལ་སྣེ་ལེན་དཔེ་ཡག་པོ་བྱས་སོང་། ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་ཁོང་ཚོ་དཔེ་མི་སྲིད་ང་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁོ་རང་ཚོ་གི་ཡིན་ན་ཁོ་རང་ཚོ་དངོས་གནས་ཁོ་རང་ཚོ་གི་ཝན་ཁུ་ཝར་གི་ད་ལྟ་དེ་གི་ཚོགས་པ་གི་ངོས་ནས་ང་ལ་ཌོ་ལར་300་གནང་སོང་། དངོས་གནས་ང་ལམ་ཁ་ལ་ད་ཅིག་འགྲོ་སོང་གཏོང་བྱེད་ཀྱི་ཁོ་རང་ཚོ་གི་མྱོང་རྗེས་ང་ལ་ཌོ་ལར་300་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ནི་དེ་གཞན་པ་དེ་ཚོ་གི་ད་སྒོར་མོ་50 100་རེ་200་རེ་དེ་འདྲ་ལམ་ཁ་ལ་ད་འགྲོ་སོང་གཏོང་བྱེད་དགོས་གི་རེད་ཟེར་ནས་ཁོ་རང་ནང་ཚང་མ་ལ་ཐུགས་རྗེ་ཆེ། ད་རེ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 ་ཟེར་ནས་ང་དེ་འདྲ་ཁ་ཤས་ཡི་གེ་དེ་འདྲ་མེད་ར། ནི་དགོངས་དག་ཞུ། ཨ་ནི་ང་དེ་རྗེས་ལ་ཨ་ནི་ང་རང་གི་ད་བཀའ་དྲིན་ཆེན་པོ་གཅིག་དེ་ག་རེ་ཟེར་ན་ད་ལྟ་གི་ཝན་ཁུ་ཝར་གི་ཨ་ནི་བསྟན་འཛིན་དཔལ་འབྱོར་ལགས་རེད། ཁོ་རང་གི་སྐྱེ་དམན་གཉིས་ཀྱང་ལི་ཁ་ནས་དགོངས་པ་ཞུས། ང་མཉམ་དུ་ད་ང་ཅ་ལག་དེ་འདྲ་འཁུར་དགོས་ལ་ཁོ་རང་གཉིས་ད་ཉི་མ་གཅིག་ཁ་ཟིག་གི་འདི་འདྲ་ཅིག་ང་མཉམ་དུ་ཁ་ལག་བཟོ་ཡ་རེད། དེ་འདྲ་བྱས་ནས་ཁོ་རང་གཉིས་ཀ་ཕེབས་རེད། དངོས་གནས་ཁོ་རང་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་གཉིས་ཀྱི་ཞིག་ལམ་ཁ་ལ་ང་དཔེ་ཕན་ཡག་པོ་ཐོགས་སོང་། ཨ་ནི་དེ་ལ་ང་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ད་ཁ་གི་རི་གི་ཕོ་གསར་ཅིག་ཡོད་རེད། བསྟན་འཛིན་སྟོབས་ལྡན་ལགས་ཡོད་རེད། ཁོ་རང་ཡིན་ན་ཁ་གི་རི་ནས་ས་ཝན་ཁུ་ཝར་སླེབས་ནས་ང་མཉམ་དུ་སེ་གར་བཏང་ནས་རྒྱ་མིའི་གཞུང་ཚབ་ཁང་ནས་ད་འགྲོ་དེ་རེད། ཁ་གི་རི་པ་ལོག་ལ་འགྲོ་ཡོད་རེད། ཁོ་རང་ཧ་གོ་གི་རེད། ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན། ཁོ་རང་ཡིན་ན་ར། འོ་འདི་འདྲ་ཅིག་རེད། ནི་ཝན་ཁུ་ཝར་ལ་ཁ་གི་རི་སླེབས་ནས་ཁ་གི་རི་ནས་ནི་བོད་རིགས་སྐྱིད་སྡུག་ཚོགས་པ་ཚོགས་གཙོ་དང་ཚོགས་མི་འདི་འདྲ་ད་མིང་ད་ཧ་གོ་མི་འདུག་ཁོང་ཚོ་ཚང་མ་ཕེབས་སོང་ར། དང་པོ་ཉིན་མོ་དེ་ལ། འདི་རྗེས་ལ་མི་མང་ད་དེ་གི་སྣེ་ལེན་དཔེ་ཡག་པོ་བྱས་སོང་། ཁ་གི་རི་དངོས་གནས་ང་ད་མི་ཚེ་ནང་བག་ཆགས་འདྲ་དཔེ་ཆེན་པོ་བཞག་སོང་ར། དེ་ང་འགྲོ་ཡ་ལ་ཕར་སི་ཊའིམ་ཡིན། ཁོང་ཚོ་ཡིན་ན་དངོས་གནས་ང་སྣེ་ལེན་བྱས་ནས་དེ་ས་ལྷ་ཁ་ལས་རེད། ཁོ་རང་ཉིན་མང་པོ་ཕྱི་ད་ཕེབས་ཤག་ ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་དྲང་གནས་ཁྱོད་རང་ཚོ་གི་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་རྗེས་ལ་ཁ་གི་རེ་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཁོ་རང་ཚོ་གི་པྲོ་གི་རམ་འདྲ་བོ་དེ་འདྲ་ཅིག་བཟོས་ཤོག་ཟེར། ཨ་ནི་སེ་ཊར་ཌེ་ཉི་མ་ཨ་ནི་འདི་འདྲ་བྱས་ན་ད་ང་སེ་གར་ཐང་འགྲོ་ཡ་ལ་ཐག་ན་ཁོ་རང་ཚོ་གི་གོ་སྒྲིག་འདྲ་བོ་བྱས་ནས་དཔལ་འབྱོར་གི་ཐོག་ནས་འགྲོ་སོང་ཆེན་པོ་ཡོད་ནོ་ཁོ་རང་ཚོ་ཧ་གོ་གི་འདུག་ང་ལབ་མེད། འོ་འདི་འདྲ་བྱས་ནས་ཁོ་རང་ཚོ་གི་གོ་སྒྲིག་ཅི་བྱ་ང་མི་དགོངས་དག་ཧ་གོ་མ་སོང་། དེ་བྱས་དུས་དེའི་ཐོག་ལ་ནི་མི་མང་གི་ད་ཞིག་ང་ལ་རྒྱབ་སྐྱོར་ཧང་སང་གནང་ནི་ད་གཙོ་བོ་མི་མང་རེད། དེ་ཁོ་རང་ཚོ་གི་གོ་སྒྲིག་བྱས་ཁོ་རང་ཚོ་སྐབས་རེ་རྒྱ་ལི་ཁ་ཅིག་མྱོང་རྒྱུ་འདི་འདྲ་བྱས་ན་ང་ལ་ཁ་གི་རེ་ནས་བོད་རིགས་སྐྱིད་སྡུག་འདི་མི་མང་གི་ད་མི་མང་དང་མཉམ་དུ་ར་འོ་འདི་འདྲ་བྱས་ན་ང་ལ་ཌོ་ལར་7500 འོ་འདི་འདྲ་བྱས་ན་ཞིག་བཀའ་དྲིན་ཆེ་འདི་ནི་གི་ང་ལ་ད་དེ་འདྲ་གནང་སོང་ར། དེ་བྱས་དུས་ཙམ་པ་ལ་དེ་ལ་ང་རང་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། འོ་དེ་ནས་ང་ཕྱིར་སླེབས་ནས་རི་ཇའི་ན་འཛུལ་རྒྱུ་རེད་མ་རེད། སེ་སི་ཀེ་ཆུ་ཝན་འཛུལ་རྒྱུ་རེད། དེ་ལ་སླེབས་དུས་བོད་པ་དྲུག་འདུག་དེ་ནས་ད་ས་སྟོང་ལུང་སྟོང་རེད། དཔེ་མི་སྲིད་དཀའ་ལས་འདུག་ད་དེ་ས་སྟོང་ལུང་ཁ་ལག་ཉོ་ས་མཚམས་མཚམས་ཉི་མ་གཅིག་རག་གི་མི་འདུག་ཨ་ནི་དེ་ལ་སླེབས་རེད། ཨ་ནི་དེ་ལ་ཨ་ནི་རི་ཇའི་ན་ལ་བོད་པ་དྲུག་འདུག་ཨ་མ་ལགས་གཅིག་འདུག་ཨ་མ་བསོད་ནམས་སྒྲོལ་མ་ལགས་གཅིག་འདུག་ཨ་ནི་ཨ་མ་ལགས་ཀྱི་བུ་མོ་བསྟན་འཛིན་ཀུན་གསལ་རེད་འདུག་ཨ་ནི་དེ་གི་ཁྱོ་ག་རིག་རྣམ་རེད། ཨ་ནི་དེ་ཁོང་ཚོ་ཧ་གོ་གི་འདུག་ས་ཆ་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད་ལ། ཨ་ནི་ཁོ་རང་ཚོ་ཉོ་རྒྱུ་ཨ་མ་ལགས་དང་བུ་མོ་གཉིས་ཀ་དེ་ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ལམ་ཁ་ལ་མོ་ཊ་བཏང་ནས་ང་ལ་ད་ངོ་ཤེས་གོ་མ་རེད། དེ་རེད། ང་ས་སྟོང་ལུང་སྟོང་ལ་ཡོད་རེད། དེ་འདྲ་བྱས་ན་ཨ་མ་ལགས་དང་བུ་མོ་གཉིས་ཀ་ཡོང་ནས་དངོས་གནས་དྲང་གནས་གི་ང་ལ་དཔེ་མི་སྲིད་རོགས་པ་བརྒྱབ། ང་དཔེ་ཕན་སོང་། དངོས་གནས་ང་རང་ཡིན་ནའི་ལས་ཀ་དེ་དཔེ་ལས་སླ་མོ་ཆགས་སོང་། ཁོ་རང་ཚོས་ངའི་ཅ་ལག་ཁུར། མོ་ཊ་ནང་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ལམ་ཁ་ལ་ང་ཆུ་སྤྲད་ཀྱི་ཡོད་རེད། ཁ་ལག་སྤྲད་ཀྱི་ཡོད་རེད། དེ་འདྲ་བྱས་ན་དགོང་དག་བསྡད་ས་དེ་ཚོ་ཏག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 ་ཁོང་ཚོས་བཟོས་ན་ང་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་མ་བསོད་ནམས་སྒྲོལ་མ་རེད། དེ་བུ་མོ་བསྟན་འཛིན་ཀུན་གསལ་ལགས་རེད། ད་རི་ཇའི་ན་འཛུལ་རྒྱུ་རྒྱལ་ས་དེ་ལ་སེ་སི་ཀེ་ཆུ་ཝན་འཛུལ་རྒྱུ་ཞིང་ཆེན་ལ་བོད་པ་དྲུག་མ་གཏོགས་མི་འདུག་ཨ་ནི་དེའི་གཞན་པ་བུ་མོ་གཅིག་དང་ཨ་མ་གཅིག་འདུག་ཁོང་གཉིས་ཉོ་རྒྱུ་ང་སླེབས་ནས་ཁ་ལག་སྐད་བཏང་སོང་། ཉོ་རྒྱུ་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཁོང་ཚོ་དཔེ་ཡག་པོ་འདུག་བོད་པ་དྲུག་མ་གཏོགས་མི་འདུག་མ་ཤེས། འོ་འདི་འདྲ་རེད། ཨ་ནི་ཨ་མ་ལགས་དང་བུ་མོ་དེ་ཚོ་ཁོང་ཚོའི་ནང་ང་བསྡད། ཨ་ནི་ཡིག་ཆ་དེ་ནི་བོར་ཤོག་ང་རྗེས་སུ་པི་རིན་ཊི་བྱས་ཡིན། ཨ་ནི་དེ་ཚང་མ་དེ་ཉིན་མོ་དེ་ལ་ཉི་མ་གཉིས་ཀྱི་ནང་ལ་དེ་རི་ཇའི་ན་གི་ད་ཅིག་ཁ་ན་ཌ་གི་མི་སྣ་ཀ་ཅིག་ད་སྐད་གྲགས་དེ་ལས་བྱེད་པ་ཡོད་ས་གི་ས་ཆ་ལ་དེ་ཡོད་རེད་ཟེར། བུ་མོ་དེ་ང་གཉིས་ཀ་འགྲོ། དགོང་དག་ཆུ་ཚོད་7་པ་ནས་8་པ་དེ་འདྲ་བར་ལ་ཡིག་ཆ་མང་པོ་ཁྱིམ་ཚང་རེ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 ་གི་ཨ་ནི་མེལ་བོག་སི་ནང་བླུགས། འོ་དེ་འདྲ་བྱས་ན་ཨ་ནི་དེ་ནས་ཡིག་ཆ་ང་རྗེས་སུ་དེ་ནས་ངས་རྫ་ཁན་འཇིག་བྱ་ཡིན། ཨ་ནི་དེ་རྗེས་ལ་ང་ཚུར་ཡོང་ནི་ཁ་ན་ཌ་རྒྱལ་ཡོངས་ཡོང་ནི་ད་ལས་འགུལ་གི་ནང་ལ་ཡག་ཤོས་ག་རེ་ང་བྱུང་སོང་ལབ་ན་ཡིག་ཆ་མང་པོ་སྤྲད་ནས་གོ་རྟོགས་དཔེ་ཡག་པོ་སྤེལ་ཡ་རག་སོང་། ང་རང་གི་སེམས་ཀྱི་ནང་བསམ་པ་ནང་བཞིན་གི་ད་བོད་དོན་དྲིལ་བསྒྲགས་བྱེད་དགོས་ར། འོ་དེ་དཔེ་ཡག་པོ་རག་སོང་། ཡིག་ཆ་མང་པོ་ཤེས་ད་ཅམ་ཡིག་ཆ་ལ་འགྲོ་སོང་ཆེན་པོ་ཞིག་རེད། འགྲོ་སོང་གཅིག་པོ་ཚད་གི་མི་འདུག་ཡིག་ཆ་བཟོ་དགོས་རེད། ཨ་ནི་ཡིག་ཆ་ལེན་ན་ནི་ཁྱིམ་ཚང་རེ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 ་ཐག་སོང་ན་དཀའ་ལས་རྒྱག་དགོས། ཁྱིམ་ཚང་རེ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 ་སྒོ་ཁ་སོང་ན་མེལ་བོག་སི་ནང་རེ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 ་བླུགས། ཨ་ནི་ཊིམ་ཧོ་ཊེལ། ཀོ་ཕི་ཤོབ་དེ་འདྲ་ནང་སོང་ན་ནི་མཉམ་གུ་རུབ་གུ་རུབ་དུ་སུ་ཡོད་ས་ལ་ཨ་ནི་ང་ཊེ་བལ་སྒང་ལ་བཞག་བཞག་ཡིན་པ། ང་བོད་པ་ཡིན། འདི་འདྲ་བྱས་ན་ང་འདི་གི་བོད་ཀྱི་ཆེད་དུ་འགྲོ་གི་ཡོད་ཟེར། འདི་འདྲ་བྱས་ན་ང་ཁོ་རང་ཡོད་ད་ལས་འགུལ་འདི་འདྲ་བྱས་ན་སྤེལ་ཡིན། ཨ་ནི་ས་ཆ་ཁུག་ཀྱོག་འདི་འདྲ་གྲོང་གསེབ་གྲོང་གསེབ་འདི་འདྲ་སླེབས་དུས་ན་ཡང་ཅིག་བོད་པ་ལས་མི་ཐུབ་ས་མ་རེད་བསམ་ར། ཨ་ནི་མི་དེ་ཚོ་ལ་ཡིག་ཆ་མང་པོ་བཅམ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་གཙོ་བོ་དེ་རི་ཇའི་ན་ནི་ཚུར་སླེབས་ར། ཚུར་སླེབས་ནི་དེ་ལམ་ཁ་ལ་དེ་ན་གྲོང་གསེབ་ཅིག་འདུག་ཊེན་སི་ཁེ་ན་ཌ་ཧའི་ཝེ་17་རེད། 17། ད་ནི་དེ་ལ་གྲོང་གསེབ་དེ་མིང་ལ་ཝའི་ཊི་ཝུཌ་ཟེར་གི་འདུག་ཨ་ནི་དེ་ལ་སླེབས་ཡིན། ད་དེ་ལ་ཨ་ནི་རྒྱལ་ཁབ་སྐད་གྲགས་ཆེན་པོ་དེ་འདྲ་ཟིག་གི་སྤྱི་ཁ་15་ཟིག་འདུག་ཕི་ལེག་གི་འདུག་རྒྱལ་ཁབ་རེ་རེ་གི་ཕི་ལེག་གི་འདུག་གཅིག་ལྟ་ཡིན་ད་ཨ་རི་གི་ཕི་ལེག་གི་འདུག་ཁ་ན་ཌ་ཕི་ལེག་གི་འདུག་ཨིང་གི་ལན་ཌི་ཕི་ལེག་གི་འདུག་ཨ་ནི་ཇར་མ་ནི། ཧྥ་རན་སི། ཨ་ནི་སུའི་ཙི་ལན་ཌི་འདུག་ཨ་ནི་ཧར་ཅི་སའུ་ཐི་ཀོ་རི་ཡ་ཡིན་བསམ་སོང་། ཇ་ཕན། ཨ་ནི་རྒྱ་མི་འདུག་རྒྱ་མི་རྒྱལ་དར་དཔེ་རིང་པོ་འདུག་དཔེ་རིང་པོ་འདུག་ཨ་ནི་ང་འགྲོ་བྱ་ཡིན། ད་རྒྱ་མི་ནི་ང་ཁ་ཐུག་བཅག་གི་ཡོད་རེད་བསམ་ན་རྒྱ་མི་གི་ཕི་ལེག་གི་ཟིག་མར་བཀག་བྱ་ཡིན། མར་བཀག་ཨ་ནི་དེ་གི་བོད་པ་མང་པོ་བསད་ཡོད་རེད། ཨ་ནི་མཆི་མ་འདྲ་བཏབ་ཡིན་ན་ནི་དེ་འདྲ་རྐང་པ་འོག་ལ་བཞག་ད་མི་ཚེ་ནང་ཐེངས་དང་པོ་ཡིན། དེ་ངས་ད་ཁ་ན་ཌ་རྒྱལ་ཡོངས་ང་འགྲོ་ཡ་གི་ལས་འགུལ་གི་ད་འབྲས་བུ་གཅིག་ངས་དེ་འདྲ་གཅིག་ཡིན་བསམ་གི་ཡོད་ར། འོ་དེ་འདྲ་གཅིག་རེད། ཨ་ནི་དེ་རྗེས་ལ་དེ་ནས་བོད་པ་གཅིག་ཡང་མི་འདུག་ད་དེ་ནས་ཝི་ནི་པེག་རེད། ཝི་ནི་པེག་ནས་ཚུར་སླེབས་ན་ནི་ཨོན་ཊེ་རི་ཡོ་ནང། ཨོན་ཊེ་རི་ཡོ་ནང་ནས་ཐན་ཌར་བེ་རེད། ཐན་ཌར་བེ་ནས་དེ་ནས་མར་ཡར་ཡོང་ན་ནི་དེ་ནས་བེ་རིས་འདུག་རྒྱུ་ད་དེ་གྲོང་གསེབ་མང་པོ་ཡོད་རེད། འོ་དེ་འདྲ་རེད། ཨ་ནི་ང་རང་གི་ལས་འགུལ་གི་ནང་ད་རྒྱ་གར་ནས་ཨ་ཅག་ཅིག་གི་ཨ་ཅག་ཚོང་ཁང་གསང་ཁང་ཅིག་འདུག་དེ་གི་ཨ་ཅག་དེ་ ཌོ་ལར་འབུམ། རྒྱ་གར་གི་རུ་པིས་འབུམ་གཅིག་གནང་སོང་། སྙིང་རྗེ། དངོས་གནས་བཀའ་དྲིན་ཆེ། དགོངས་དག་བཟོ་རྒྱུ་རེད་ཤག་སི་ཀེམ་གི་དགོངས་དག་ཨོ་འདི་འདྲ་རེད། དངོས་གནས་རེད། དགོས་མ་རེད་ལབ་ན་ང་ཚར་ཁ་ཤས་ད་ལན་བརྒྱབ་མེད། ཨོ་རྒྱ་གར་ཡིན་ན་ང་ད་དེ་རྒྱབ་སྐྱོར་བྱ་དགོས་གི་མ་རེད། དཔལ་འབྱོར་སྙིང་རྗེ་ཁྱོད་རང་ཚོ་ཡོད་མ་རེད་ལབ་ན། རྩ་བ་ནས་ཁ་ཉན་མི་འདུག་ཨ་ནི་སུའུ་ཙི་ལན་ཌི་ལོན་མ་རེད། སུའུ་ཙི་ལན་ཌི་ཨོ་སི་ཁྲུ་ལི་ཡ་ནས་འཇིག་ན་དེ་གི་ཨ་ཅག་དེ་གི་སྤུན་ཀྱག་འདུག་དགེ་བཤེས་ཟེར་རེད་ཤག་ཁོ་ང་ལ་ཕོན་མང་པོ་སླེབས་གི་འདུག་ད་དགོས་གི་མ་རེད། དཔལ་འབྱོར་འདི་འདྲ་དགོས་གི་མ་རེད། དེ་རྒྱ་གར་ནས་བ་གི་མ་རེད་ཟེར་ན་ཁོང་ཚོ་ཡག་པོ་ཡོད་རེད། སྐད་ཡོད་མ་རེད་ཟེར། དེ་ཅོ་ཅོ་དེ་དགེ་བཤེས་ཟེར་རེད་ཤག་འདི་འདྲ་ཅིག་དེ་རྗེས་ལ་ཁྲོ་རོན་ཁྲོ་ལ་རྒྱ་གར་གི་འབུམ་གཅིག་དེ་ཁྲོ་རོན་ཁྲོ་ལ་པེ་ཅ་སླེབས་ཤག་ང་ཧ་གོ་མ་སོང་། འོ་འདི་འདྲ་རེད། ཨ་ནི་དངོས་གནས་དེ་ལ་བཀའ་དྲིན་ཆེ། ཨ་ནི་ང་རང་གི་ཕ་གཅིག་པ་འཇིགས་མེད་བཟོ་རྒྱུ་བཟོ་རེད། སུའུ་ཙི་ལན་ཌི་ལ་ཨོ་སི་ཁྲུ་ལི་ཡ་ལ་ཡོད་རེད། ཁོ་རང་གི་ད་ཁོ་རང་ཆབ་སྲིད་བཙོན་པ་པོ་རེད། ང་ཕ་གཅིག་པ་རང་རེད། ཨ་མདོ་རྔ་བ་ནས་རེད། ཁོ་རང་གི་དངོས་གནས་འདོད་ནས་འཇིགས་མེད། ཁོ་རང་གི་རྡོ་རྗེ་འཇིགས་མེད་བཟོ་གི་རེད། ཁོ་རང་གི་དང་པོ་ཌོ་ལར་1500་ད་ལས་འགུལ་དཔེ་ཡག་པོ་སྤེལ་གི་འདུག་ད་ལས་འགུལ་སྤེལ་ཐུབ་གི་མི་འདུག་ཟེར། ཁོ་རང་གི་ཌོ་ལར་1500་ལ་ད་དཔལ་འབྱོར་གྱི་རྒྱབ་སྐྱོར་ཅིག་རེད། ལས་འགུལ་རྗེས་སུ་ཡང་ཁོ་རང་གི་ང་ཌོ་ལར་1000་ཡང་བསྐྱར་གནང་སོང་། དགོས་མ་རེད་ཟེར་ཁ་ཉན་གི་མི་འདུག་དེ་ལ་དངོས་གནས་ཁོ་རང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁ་ཤས་བོད་པ་ཁ་ཤས་ང་པེ་ཅ་ཡང་ཡང་ཁ་ཤས་སྤྲད་སོང་། དངོས་གནས་ཨ་རི་ནས་བུ་མོ་ཇོ་བསྟན་འཛིན་སྒྲོལ་མ་ལགས་ཀྱི་རེད། མོ་རང་གི་ལག་པ་ཐུག་ཐག་ཉོ་མེད་ཤེས་གི་མི་འདུག་མོ་རང་གི་དང་པོ་ཌོ་ལར་500་བཏང་སོང་། དེ་རྗེས་ལ་ཡང་བསྐྱར་མོ་རང་གིས་ཌོ་ལར་1000་གནང་སོང་། སྙིང་རྗེ། དགོས་མ་རེད་ཟེར་ད་ཁ་ཉན་གི་མི་འདུག་ལམ་ཁ་ལ་ད་ཅིག་འགྲོ་སོང་ཆེན་པོ་རེད་ཟེར་ནས་སྙིང་རྗེ། ཁ་ཤས་བོད་པ་དེ་འདྲ་སེམས་ཤུགས་འཕར་གི་འདུག་དངོས་གནས་དཔལ་འབྱོར་གི་ཐོག་དངོས་གནས་དྲང་གནས། ཨོ་ཚང་མ་ལ་དགོངས་དག་ད་ལྟ་འདི་སྒྲ་ཡག་པོ་མི་འདུག་ཡང་ཁོ་དེ་ཁག་བསྡད་ཀྱི་འདུག་ཨོ་དེ་འདྲ་རེད། ཨ་ནི་དངོས་གནས་དྲང་གནས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་བོད་པ་མང་པོ་ཅིག་གིས་དངོས་གནས་ང་ལ་ད་ལྟ་འདི་ལམ་ཁ་ལ་དགག་བར་ཆད་དེ་འདྲ་མེད་ཡག་གི་ཆེད་དུ་དངོས་གནས་སྨོན་ལམ་དང་དེ་འདྲ་ཞིག་རྒྱག་གི་ཡོད་ས་རེད། དངོས་གནས་ཚང་མ་ལ་བཀའ་དྲིན་ཆེ། ཁྱེད་རང་ཚོ་གི་སྨོན་ལམ་དང་དེ་འདྲ་ཅིག་བཀའ་དྲིན་གྱིས་ང་ཁྲོ་རོན་ཁྲོ་ལ་འབྱོར་སོང་། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རེད། ཡིད་བཞིན་ནོར་བུ་ལགས་དངོས་གནས་བཀའ་དྲིན་གྱིས་ང་དངོས་གནས་དྲང་གནས་ཀྱི་བདེ་འཇགས་ཀྱི་ཁྲོ་རོན་ཁྲོ་འབྱོར་སོང་། དེ་རྗེས་དུས་ཙམ་པ་ལམ་ཁ་ལ་ད་དང་ལེན་བྱེད་དགོས་ཡ་དེ་འདྲ་ད་དཔེ་མང་པོ་འདུག་ད་ཁྱོད་རང་ཚོ་གི་སེ་ཀར་གཏོང་ན་ཧ་གོ་གི་རེད། ཉི་མ་གཅིག་ཆུ་ཚོད་1-2་སོང་ད་དེ་ནས་ཧ་གོ་གི་རེད། འོ་དེ་འདྲ་རེད་ཁན། ཨ་ནི་ད་ག་རང་ཡིན། ད་ང་བདེ་འཇགས་རེད། དེ་རེད། ཐད་གཏོང་ཙམ་མ་བྱས་ན་ཡག་པོ་མི་འདུག་བསམ་སོང་། ཉི་མ་གང་ཙམ་ཐད་གཏོང་མ་བྱས་ར་ནི་ང་ཡི་གེ་དེ་འདྲ་མང་པོ་སླེབས་གི་ཡོད། སླེབས་གི་འདུག་ར། ཉི་མང་པོ་ཅིག་ང་ཡི་གེ་སླེབས་གི་འདུག་གང་ཨ་ཡོ། ད་ཁྱོད་ཁྲོ་རོན་ཁྲོ་སླེབས་སོང་། དེ་རེད། ཁྱོད་ཐད་གཏོང་བྱ་གི་མི་འདུག་ག་རེ་ཡིན་ན་བཟོ་གི་འདུག་སྙིང་རྗེ། ཨ་ནི་ང་རེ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 ་ལ་ང་ལན་རྒྱག་ཐུབ་གི་མི་འདུག་འོ་དེ་འདྲ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་བཀའ་དྲིན་ཆེ། ཨ་ནི་དཔེ་མི་སྲིད་གི་ཁྱེད་རང་ཚོ་གི་རྒྱབ་སྐྱོར་དཔེ་གནང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ། ཨ་ནི་དེ་མི་སྲིད་མ་དམིགས་བསལ་གི་ང་བཤད་སྟངས་ཡ་ད་དེ་ཅོ་གི་མི་འདུག་ར། ད་ཏང་གི་དེ་སུ་ཉག་དགོས་བསམ་སོང་། ད་ཡང་དེ་སུ་སྐྱིད་པོ་འགྲོ་མི་འདུག་ཡི་གེ་མང་པོ་སླེབས་གི་འདུག་ཨ་ནི་ང་དེ་སུ་ཐད་གཏོང་གི་ད་སྐབས་ཐུག་འགྲོ་བྱ་ཡིན་པ། འོ་དེ་འདྲ་ཅིག་རེད། ཨ་ནི་ད་རེས་དཔེ་སྐྱིད་པོ་ཆགས་སོང་། ད་ད་རེས་བསོད་བདེ་ཆེན་པོ་རེད། སྐལ་བ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་གི་ཨ་རི་གི་གསེར་གི་རྟགས་མ་ཨ་ནི་གནང་ནི་གི་ད་ཉིན་མོ་དེ་ཆགས་བསྡད་གི་འདུག་དེ་རྗེས་དུས་མི་ཚེ་ལ་བརྗེད་ཡ་ཡོད་ས་མ་རེད། དེ་གི་ཨ་ནི་ད་ད་རེས་དཔེ་ཡག་པོ་བྱུང་སོང་། ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ད་དཔེ་སྣེ་ལེན་ཡག་པོ་བྱས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་རེས་བོད་པ་དེ་ཚོ་ཐུགས་ར་དཔེ་སྐྱིད་པོ་འདུག་ཁྲོ་རོན་ཁྲོ་ལ་བདེ་འཇགས་གི་ལས། ཨ་ནི་སྒོ་གཞས་འདྲ་ཡག་པོ་འཁྲབ་ཡིན། ད་ཟླ་བ་གཉིས་སྒོ་གཞས་འཁྲབ་ཡིན་ཞིག་ད་རག་མ་སོང་། དེ་རིང་སྒོ་གཞས་དཔེ་ཡག་པོ་འཁྲབ་ཡིན་པ། ཨ་ནི་ད་ག་རང་ཡིན། ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་ད་ག་རང་རེད། ད་དེ་མང་བཤད་མི་འདུག་ར། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ།